Your Holiness, on behalf of all Buddhists of Russia, I would like to wish you a very good morning. Today marks the 13th year since the teachings for Russian Buddhists began. We have been so fortunate to be with you for many years in Dharamsala, New Delhi, and Riga, Latvia. We truly miss those moments, and we will always cherish them. We all impatiently look forward to being in your presence again. This is the second year that we're meeting online for the teachings. On behalf of our co-organizers, I would like to welcome everyone to today's event. A few years back, we consulted with Your Holiness by asking which books on Buddhist philosophy and practice we should translate into Russian for everyone's benefit. Your Holiness recommended a list of important Buddhist texts. We were able to complete translating several books since then, and it is my honor to humbly inform Your Holiness that a few months back, we completed the translation of and publishing the following texts by Maitreya. In Sanskrit, Mahayana Sutra Alankara, in English, The Ornament of the Great Vehicle Sutras, in Tibetan, Dodegen. Second, in Sanskrit, Dharma Dharmara Vibhanga, in English, Distinguishing Between Phenomena and Pure Being, in Tibetan, ཆོས་དང་ཆོས་ཉིད་རྣམ་པར་དཔྱད་པ། Third, in Sanskrit, Madhyayanta Vibhanga, in English, Discourse on Discrimination Between Middle and Extremes, in Tibetan, Uta Namye. The texts were translated by Algirdas Gugevičius, edited by Andrei Terentiev, and published by Save Tibet Foundation, Moscow. We are thanking everyone who generously provided support to this important project. It is a big honor and blessing for us that today Your Holiness will be bestowing us the teachings on Mahayana Sutra Alankara, the ornament of Great Vehicle Sutras, Dodegen. Your precious teachings will definitely help Russian Buddhists to understand and depth of this text, as well as the Bodhisattva path, to which its main subject. With prostrations and offerings of the mandala on behalf of all Buddhists of Russia, I wish Your Holiness a long life and good health. Today, we begin the teachings with the recitation of the Heart Sutra in Tuva language, led by the head of the Buddhists of Tuva, Khenpo Lama Natsik Dorje. The recitation will be done in the main temple of Tuva, Pure Tsechen It will be followed by the Heart Sutra in Buryat language, led by Yilo Rinpoche. It will be recited in Rinpoche Baksha Monastery in Ulan-Ude, Buryatia. Thank you, Your Holiness. ཐུགས་རྗེ་ཆེ། ཨོཾ། ཨིདྠ་ཏ་ལ་བྷ་ག་ཝ་ཏེ་པྲཛྙཱ་པཱ་ར་མི་ཏཱ་གིརྟི་ཏཱ། བོ་དྷི་ས་ཏྭ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། ཏ་བ་ཏ་ཏ་ཨུ་ཏ་ཡེ་ཡེ་མེ་རྒེ་ནོ་ག་པཱ་ར་མི་ཏཱ་ཛ་ནང་ཆུ་ལི་ཆུ་རེ། Эх билиги саада хизаарта хүрһэн гол зүрхэн. Элдэб хэлээр Бхагавате Праджняпарамита Хридая. Түбэдэй хэлээр Жомдондема Шеравжи Паралду Чимби Нимбо. Монголой хэлээр Илажа Тугас нүгшэһэн эх билиги саада хизаарта хүрһэн гол зүрхэн. ཡང་ད་ད་རེས་བཅོམ་ལྡན་འདས་ཀྱིས་ངའི་བསྟན་པ་འདི་བྱང་ནས་བྱང་དུ་དར་ཡོད་ཟེར་ཅིག་གི་དེ་འདྲས་ཀྱི་ད་གསུངས་བཞག་པ་ཅིག་ཡོད་པ་རེད། ཟེར་ད་གང་ལྟར་དེ་དངོས་ཡོད་གནས་ཚུལ་ལ་ཡ་སངས་རྒྱས་ཀྱི་བསྟན་པ་རྒྱ་གར་བྱང་རྒྱུད་ལ་ཡ་གཙོ་བོ་ནཱ་ལེནྡྲ་ནས་བྱས་ནས་ཤུགས་ཆེན་པོ་ཞིག་དར། དེ་ནས་ཡར་བོད་ལ་སླེབས། ཨེ་ནི་བོད་ནས་སོག་པོ་ལ་ཡ་ད་ཕྱི་སོག་དང་ནང་སོག་དང་བོ་རི་ཡ་དུ་འོ་ད་དེ་ཚོའི་གྲས་ཀྱི་ག་ད་ཡུལ་གྲུ་ཁག་མང་པོ་ཅིག་ལ་ག་ད་ཨེ་ནི་བོད་ནས་མར་སངས་རྒྱས་ཀྱི་ཆོས་དར་བྱས། འོ་ད་ཨེ་ནི་བསྟན་པ་བྱང་ནས་བྱང་དུ་དར་ཡོད་ཟེར་ནས་གསུང་ཡ་དེ་འོ་དེ་འདྲ་ཅིག་ལ་ང་ཚོ་གོ་བ་ལེན་གྱི་ཡོད་རེད། གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་ད་གང་ལྟར་དུས་རབས་ཁ་ཤས་ཤིག་གི་རིང་ལ་ཡ་དངོས་གནས་དྲང་གནས་ཀྱི་ཨེ་ཤེ་ཡའི་ལུང་པའི་ནང་ལོགས་ལ་སངས་རྒྱས་ཀྱི་ཆོས་དེ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་པའི་ལུང་དང་རིགས་པའི་ཐོག་ནས་གཏན་ལ་ཕབ་ཡ་ཅིག་གི་ཅིག་གི་དད་པ་གཅིག་པོ་མ་ཡིན་པ་གང་ལྟར་རིགས་པའི་ཐོག་ནས་འདུག་དཔྱད་པ་བྱས་ནས་འགྲོ་བསྡད་ཡ། གཙོ་བོ་ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་། ཨེ་ནི་ཐོགས་མེད་སྐུ་མཆེད་ཀྱི་གཞུང་། ད་གཙོ་བོ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ཡིན་དུས་གཙོ་བོ་བྱེད་ཀྱི་ཡོད་རེད། བྱས་ནས་གཞུང་འདི་ཡིད་དེ་ཡག་པོ་ཞིག་བལྟས་པ་ལ་ཡ་ཚད་མ་རིག་པའི་འགྲོ་སྟངས་འདི་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ལ་ཡ་དེ་སྔ་གཞུང་པོ་ཏི་ལྔ་ཟེར་བྱས་ནས་མཛོད་འདུལ་གཉིས་ད་བསླབ་བྱ་ད་སྤྱིར་བཏང་ཡོད་བསྡད་པ་ཅིག་གིས་དེ་འདྲ་ཞིག་རེད། ད་གལ་ཆེ་དེ་ཚད་མ་རྣམ་འགྲེལ། ཨེ་ནི་དབུ་ཕར། དེ་གྱིས་དེ་ད་སློབ་གཉེར་བྱེད་ཡག་གཙོ་བོ་དེ་ཆེ་ཆེ་འདུག་ས་རེད། བྱས་ཙང་ཀ་ཨེ་ནི་ཧོར་གྱི་ཡུལ་ལ་ད་ང་ཚོ་བོད་ལ་སློབ་གཉེར་རྒྱག་སྟངས་ནང་བཞིན་གཅིག་གིས་ཨེ་ནི་མ་བསྟན་པ་བྱང་ནས་བྱང་དུ་དར་ཡོད་གསུངས་པ་ནང་བཞིན་གྱི་གང་ལྟར་ཧོར་གྱི་ཡུལ་ཁག་དེ་ཡི་དེ་གང་ལྟར་གཞུང་ཆེན་ལྟ་ཡག་དེ་ཞེ་པོ་ཅིག་ཡག་པོ་བལྟས་པ་རེད། ང་ཆུང་ཆུང་སྒང་ལ་ཡ་ཕལ་ཆེར་ཨེ་ནི་སྒོ་མང་དགེ་བཤེས་ཕལ་ཆེར་སོག་པོ་རེད། ཨེ་ནི་སེ་ར་བྱེས་ཀྱི་དགེ་བཤེས་སོག་པོ་ཁ་ཤས་ཡོད་རེད། ཨེ་ནི་དགའ་ལྡན་བྱང་རྩེ་ནས་སོག་པོ་ཁ་ཤས་ཡོད་རེད། ད་གང་ལྟར་སྒོ་མང་གི་ད་གང་ལྟར་དགེ་བཤེས་ད་མང་ཆེ་སོག་པོ་རེད་འདུག་ག། ང་ཆ་བཞག་ནས་ཡ་ཆུང་ཆུང་སྒང་ལ་ཡ་ཨེ་ནི་ང་ཡ་ཅིག་མི་གཞུང་ཆེན་སྤྱི་དང་ལྷག་པར་ཨེ་ནི་རྟགས་གསལ་གཏོང་ཡག་དེ་ཚོའི་གྲས་དེ་གཙོ་བོ་སླེབས་མཁན་དེ་དངོས་གྲུབ་ཚོགས་གཉིས་ཆགས་བསྡད་ཡོད་རེད། སོག་པོ་རེད། སོག་པོ་ནང་སོག་ནས་སོག་པོ་ཨ་པག་ཡིན་ཟེར་གྱི་འདུག། བྱས་ནས་འོ་ད་འདུག་བྱས་ནས་གང་ལྟར་བོད་ཀྱི་ད་དགེ་བཤེས་ཨ་ད་ལབ་པ་ནང་བཞིན་ལྷག་པར་དུ་ཡང་སྒོ་མང་གི་མཁས་པ་ཡིན་ན་ཧ་ལམ་སོག་པོ་ཡིན་པས་ཁྱབ་པའི་བཟོ་འདྲ་ཅིག་བཤད་ཆོག་གི་རེད། བྱས་ཙང་ཀ་སྔར་ཨེ་ནི་སངས་རྒྱས་ཀྱི་བསྟན་པ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་དེ་ཆེན་པོ་ཧོར་གྱི་ཡུལ་ལ་ཡང་ཧ་ལས་པའི་ད་དར་རྒྱས་ཆེན་པོ་ཆགས་ནས་བསྐྱར་དུ་ཡང་བོད་ནང་ལོགས་ལ་ཡང་ཨེ་ནི་སོག་པོའི་དཔེ་ཆ་མང་པོ་ཞེ་པོ་ཅིག་གིས་ཨེ་ནི་གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་པའི་བཤད་སྒྲུབ་ཟུང་འབྲེལ་གྱི་འོ་ད་བོད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡག་ཅིག་གི་འོ་དེ་འདྲ་རེད། ཨེ་ནི་དེ་རིང་ཁ་སང་ད་ང་ཚོ་བཙན་བྱོལ་བ་ཆགས་བསྡད་ཡོད་རེད། པའི་གནས་ཚུལ་པའི་ཉམ་ཐག་པོ་ཞིག་རེད། དེ་ཡིན་ནའི་ད་གང་ལྟར་འདི་གྲྭ་ས་ལ་ཡ་དེ་རིང་ཁ་སང་སོག་པོ་ཁ་ཤས་ཡོད་རེད་ལ། ལྷག་པར་ད་བར་སྐབས་གཅིག་ནས་སོག་པོའི་གྲྭ་རྒྱུན་ག་ལ་གང་འཚམ་ཅིག་རྒྱ་གར་བོད་ཀྱི་འབྱོར་བྱས། ཨེ་ནི་སྒོ་མང་ལ་ཡ་སོག་པོའི་གྲྭ་རྒྱུན་འགའ་རེ་ཡོད་རེད། ད་ ད་གང་ལྟར་སྤྱི་ཡོངས་ནས་བཤད་པ་ཡིན་ན། གང་ལྟར་སངས་རྒྱས་ཀྱི་ཆོས། ལྷག་པར་དུ་ཡང་ལེགས་སྦྱར་གྱི་ཆོས་བརྒྱུད་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པའི་དེ་འདྲའི་གི་ཆོས་བརྒྱུད་འདི་ད་དེ་རིང་ཁ་སང་ཡང་དེ་སྔ་ཡིན་ན་ང་ཚོ་བོད་ལ་ཡང་གཅིག་གི་བླ་མ་ཡི་ཛམ་ཟེར་ཡག་གི་མིང་རུ་བཏགས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། འོ་ད་བར་སྐབས་ནས་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ཀྱི་ཅིག་གི་ཚད་མ་རིག་པ་ལྟ་གྲུབ་གཏིང་ཟབ་པོ་ཡོད་བསྡད་པ་དེ་འདྲ་ཅིག་གི་ད་ཆོས་བརྒྱུད་ཡིན་པ་ཅིག་ད་འཛམ་བུ་གླིང་ཡོངས་གྲགས་ཀྱི་ཕལ་ཆེར་ངོས་ལེན་ཡོད་པའི་བཟོ་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་གང་ལྟར་སངས་རྒྱས་པའི་བསྟན་པ་འདི་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཕལ་ཆེར་དྲི་མ་མེད་པ་ཆགས་བྱས་བསྡད་ཤག་ཨེ་ནི་ཤྲི་ལང་ཀ་དང་ཨེ་ནི་འབར་མ་དང་ཐའི་ལེན་དང་ཅིག་དེ་པཱ་ལིའི་ཆོས་བརྒྱུད་འཛིན་པ་གནང་མཁན་རེད། སངས་རྒྱས་ཀྱི་བསྟན་པའི་གཞི་མ་འདྲ་བོ་རེད། འདུལ་བའི་ཉམས་ལེན་དེ་ཚོ་ཞེ་དྲག་ཡག་པོ་ཡོད་རེད། ད་ཚད་མ་རིག་པ་དང་དབུ་མ། ཨེ་ནི་ཚད་མ་རིག་པའི་ཐོག་ནས་ཅིག་དཔྱད་པ་བྱས་དེ་ཚོ་གྲས་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ང་ཚོ་བོད་སོག་གཉིས་པོ་དེ་ཕལ་ཆེར་ད་རྐྱང་རྐྱང་རེད། ས་ད་དེ་རིང་ཁ་སང་ང་ཚོ་དེ་བཙན་བྱོལ་ལ་ཡ་བོད་པ་འདི་སླེབས་བསྡད་པ་ཚོས་ད་གཞུང་ཆེན་སློབ་གཉེར་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ལ་བརྩིས་བྱས། གདན་ས་གསུམ་གཙོ་བོར་གྱུར་པའི་ཨེ་ནི་བཤད་གྲྭ་ཆེན་པོ་དེ་ཡིན་དེ་ང་ཚོ་རྒྱ་གར་ལ་ཡར་བསྐྱར་གསོ་བྱས་བྱས་ད་ཡར་ཐག་ཆོད་ཚུགས་བསྡད་ཡོད་རེད། བྱས་ད་ང་ཚོ་བྱས་ད་དེ་རིང་ཨ་ད་སོག་པོ་ཆོས་གྲོགས་ཚོ་ལ་སྐད་བཤད་ཡག་ག་ད་གོ་སྐབས་བྱུང་བ་རེད། ར་ཤི་ཡ། ཨུ་རུ་སུ། ག་རུ་སུ། ར་ཤི་ཡ། རུ་སུ། ཨོ་ར་ཤི་ཡ། ཨོ། གོ་སྐབས་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། ད་རིམ་པས་ཀྱི་ཨ་ད་སོག་པོའི་གྲྭ་རྒྱུན་ཨ་ད་སྟོང་ཕྲག་ཁ་ཤས་ཤིག་རྒྱ་གར་ལ་ཨ་ད་ཡོད་རེད། སློབ་སྦྱོང་བྱེད་བཞིན་པ་རེད། ས་ད་དེ་ཡི་དེ་བྱས་ནས་རིམ་པས་རིམ་པས་ཀྱི་སྔས་མ་ང་མ་གི་སོག་ཡུལ་ལ་སླེབས་པའི་ཁ་ཐུག་ལ་ཡ་སོག་པོ་མཁན་པོ་ལ་ཡ་ང་གཉིས་སྐད་ཆ་བྱུང་། སྔས་ལ་ཨ་ད་དགའ་ལྡན་དགོན་པ་ང་ཕ་གི་དང་པོ་དེ་སླེབས་པའི་ཁ་ཐུག་ལ་ཨེ་ཁྱེད་རང་ཚོ་སོག་པོའི་ཆོས་གྲོགས་ཚོས་མཎྜལ་ཕུལ། ཨེ་ནི་མཎྜལ་གྱི་མདངས་བཏང་བྱས་འདུག་ལབ་དུས་ཙང་ནས་ང་སེམས་ཞེ་པོ་སྐྱོ་སོང་། མིག་ཆུ་ཤོར་བྱུང་། འོ་བྱས་འདུག་སེ་རེད། བྱས་ནས་ད་གང་ལྟར་དེའི་ཚེ་དེ་དུས་བོད་ཆེན་པོ་ཧོར་གྱི་ཡུལ་ལ་བོད་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཞིག་ཉམས་བསྡད་ཡོད་རེད། ད་དེ་ཡར་སླར་གསོ་ཡོང་ཡག་གི་རྣམ་པ་གསལ་པོ་འདུག་ཨུ་རུ་སུ་དམར་པོའི་འོག་ལ་ཡ་བའི་ཆོས་ལ་བའི་བསམ་བཞིན་དུ་དགག་པ་བརྒྱབ་བྱས་ཡོང་གི་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་འོག་ནས་ང་མ་གི་སོག་ཡུལ་ལ་སླེབས་པའི་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་བའི་ཆོས་ཀྱི་དད་པ་གཡོ་མེད་པ། འོ་དེ་འདྲ་ཞིག་འདུག་ཨེ་ནི་འོ་དེ་དུས་ངས་དེ་སོག་པོ་མཁན་པོ་ལ་ཡ་སྐད་ཆ་བྱུང་། ད་རིམ་པས་ཀྱི་དཔེ་ཆ་སློབ་གཉེར་བྱས་ཏེ་གལ་ཆེན་པོ་རེད་ད། ཅིག་གི་འདོན་པ་བཏོན་བསྡད་ཡ་རེད། འོ་དེ་འདྲ་གཅིག་པོ་མ་ཡིན་པ་ད་གང་ལྟར་སློབ་གཉེར་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འོ་འདུག་ཡིན་སོག་པོ་མཁན་པོ་དེ་འདྲའི་སྐད་ཆ་བྱུང་ལ། འོ་ད་དེ་འདྲ་ཞིག་རེད། ད་བྱས་ན། ཨ་ད་དེ། ད་དེ་རིང་ཨ་ད་བཀའ་ཆོས་དེ། དེ། ཐེག་པ་ཆེན་པོ་མདོ་སྡེ་རྒྱན་གྱི། ཐེག་པ་ཆེན་པོ་མདོ་སྡེ་རྒྱན་གྱི་ད་གསུང་ཆོས་གནང་ཡག་ཅིག་གི། འོ་ད། ཁྱེད་རང་ཚོ་ཨ་ད་འདུག་སེ་འབོད་སྐུལ་བྱས་པ་རེད། ད། ད་གང་ལྟར། ད་གིན་ཨ་ད་ལབ་པ་ནང་བཞིན་རེད། ཐོགས་མེད་ཀྱི་གཞུང་། ཨེ་ནི་བྱམས་ཆོས་སྡེ་ལྔ་ཟེར། ད་དེའི་ནང་ནས་གཙོ་ཆེ་དེ། ཨེ་ནི་མངོན་རྟོགས་རྒྱན་དང་མདོ་སྡེ་རྒྱན་དང་། འོ་ད་དེ་གཉིས་པོ་དེ་གཙོ་ཆེ་ཆགས་བསྡད་ཡོད་རེད། བྱས་ནས་ད། ད་མངོན་རྟོགས་རྒྱན་དེ། དཔེར་ན་ང་ཚོ་ཆུང་ཆུང་སྒང་ནས་བློ་ལ་ཟིན་བྱས། ང་ཆ་བཞག་ན་ཆུང་ཆུང་ཕལ་ཆེར་ལོ་བདུན་བརྒྱད་དེ་བ་ནས་མིན་འགྲོ། མངོན་རྟོགས་རྒྱན་བློ་ལ་ཟིན་ནས། ཉིན་ལྟར་ཡུན་ཙམ་ཞིག་ཕལ་ཆེར་མངོན་རྟོགས་རྒྱན་མར་སྐྱོར་བྱས། ཨེ་ད་ག་ནང་བཞིན་གྱི་དབུ་མ་འཇུག་པ་བློ་ལ་ཟིན་བྱས། རྒྱན་འཇུག་གཉིས་པོ་དེ་འོ་ད་ག་ཞུ་དགོས་རེད། ཕ་གིའི་ཁ་འདོན་གྱི་བཟོ་འདྲ་བྱས་བྱས་འདི་འདུག་བྱས་བསྡད་ཡག་ཅིག་ཆགས་བསྡད་ཡོད་རེད། ད་དེ་དུས་དེ་དོན་དག་གི་ཤེས་ཀྱི་ཡོད་མ་རེད་པ། ད་རིམ་པས་རིམ་པས་ཀྱི་གཞུང་འདི་ཡི་དེ་བལྟས་འདི་ཡིན་དུས་ད་རྒྱན་འཇུག་གཉིས་པོ་དེ་ད་རྩ་བ་རུ་ཅིག་རེད་ཤག་ཞེ་པོ་ཅིག་གལ་ཆེན་པོ་རེད། མངོན་རྟོགས་རྒྱན་གྱི་ཨེ་ནི་ཤེར་ཕྱིན་གྱི་བཅོམ་ལྡན་འདས་ཀྱི་ཤེར་ཕྱིན་གྱི་གཞུང་འདི་ཡི་དེ་གི་དོན་དག་དེ་མར་ཅིག་ས་བཅད་མར་བསྒྲིགས་ནས་ཨེ་ནི་ཧ་ལས་པ་ཅིག་རེད་ཤག་ད་ཤེར་ཕྱིན་གྱི་གཞུང་གི་ཨེ་ནི་གཙོ་བོ་དབུ་མའི་ལྟ་བ་འདི་ཨེ་ནི་དབུ་མ་རྩ་བ་ཤེས་རབ། ཨེ་ནི་དབུ་མ་འཇུག་པ། ལྟ་བ་འདི་གི་དེ་དཔེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨེ་ནི་བར་སྐབས་བ་ད་ང་དེ་ཚན་རིག་པ་འདི་འདྲའི་མང་པོ་ངའི་སྐད་ཆ་ཡོང་གི་ཡོད་རེད། བྱས་ནས་ལྟ་གྲུབ་སྐོར་དང་ཨེ་ནི་སེམས་ཁམས་རིག་པ་འདི་འདྲའི་སྐོར་ལ་ཡང་སྐད་ཆ་བཤད་དུས་ཙ་ནས་ཨེ་ནི་ཚན་རིག་པ་མང་པོ་ཅིག་གིས་ཞེ་པོ་ཅིག་གིས་དགའ་མོས་ཆེན་པོ་བྱས་བྱས། ཅིག་ང་ཚོས་ཨ་ད་ཅིག་དབུ་འཕགས་ཀྱི་གཞུང་གི་ནང་ལོགས་ནས་བསླབ་བཞག་པའི་སེམས་ཁམས་རིག་པའི་སྐོར་འདི་གི་དེ་ཨེ་ནི་ཚན་རིག་པས་དམིགས་བསལ་དོ་སྣང་བྱེད་ཡ་ཅིག་དང་དགའ་པོ་བྱེད་ཡ་ཅིག་གི་འོ་དེ་འདྲ་ཡོང་གི་འདུག་བྱས་ཙང་ཀ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ནང་ཆོས་ཟེར་དུས་ཙ་ནས་མཐོང་ཡོད་དུ་ཆགས་བསྡད་ཡོད་རེད། ད་དེའི་དེ་སྔགས་ཀྱི་ཆོ་ག་བཏོན་བསྡད་དང་ཅིག་འཆམ་རྒྱབ་ཡག་བཟོ་འདྲ་འབག་འདྲ་མི་འདྲ་གོན་བསྡད་བཟོ་འདྲ་དེ་མ་རེད། གཞུང་ཆེན་དེ་ཡི་དེ་ཕར་སློབ་གཉེར་རྒྱབ་ཨེ་ནི་བཤད་པ་བྱེད་ཡག་ཡོད་བསྡད་པ་ཅིག་གིས། ད་ང་ཚོས་གཞུང་ཆེན་དེ་ཡི་དེ་གི་ཕར་རིགས་པས་དཔྱད་པ་བྱེད་ཡག་ཅིག་གི་ཁོ་བཅོམ་ལྡན་འདས་ཀྱི་ལུང་ལ་ཆ་བཞག་ནས་ལུང་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་བྱས་ནས་རིགས་པས་དཔྱད་པ་བྱས་ནས་གཙོ་བོ་རིགས་པས་དཔྱད་པ་བྱས་ནས་འགྲོ་ཡ་ཅིག་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་ད་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་འོ་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་འོ་ད་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འཛིན་མཁན་དེ་རིགས་པས་དཔྱད་པ་བྱེད་ཡ་དེ་གཙོ་བོ་བྱས་བྱས་འོ་འདུག་སེ་རེད། ཆེན་པོ་ཧོར་གྱི་ཡུལ་ལས་འོ་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་ཡོད་བསྡད་པའི་ད་ཆོས་བརྒྱུད་འདི་གི་དེ་མ་ག་སོགས་ཕ་གི་ཁྱབ་སྤེལ་བྱས་བྱས། ད་ག་ད་ང་ཚོ་ད་ཨུ་རུ་སུའི་ཁོངས་ཀྱི་རྒྱལ་ཕྲན་ཁག་ཁ་ཤས་ཡོད་རེད། འདི་གི་དེ་ག་ད་ཨེ་ནི་བུ་རེ་ཐུ་བཟོ་འདྲ་ཨེ་ནི་ཁལ་མི་ཀི་ཡ་བཟོ་འདྲ་ད་དེ་ན་ག་རེད། ཐུ་བ། ཐུ་བ། ས་འདི་གི་དེ་ག་ད་བོད་ཀྱི་ད་ནང་ཆོས་སྦྱངས་བསྡད་ཡ་བྱས་བྱས། བྱས་ཙང་ད་དེ་རིང་ཁ་སང་ང་ཚོ་བོད་ལ་སངས་རྒྱས་ཀྱི་ཆོས་དེ་དེ་སྔ་ཨེ་ནི་ད་དེ་བོད་རྨོངས་དད་རེད་ཟེར་ནས་བཤད་བསྡད་ཡ་ཅིག་ད་དེ་རིང་ཁ་སང་ནུབ་ཕྱོགས་པའི་མཁས་དབང་མང་པོ་ཅིག་གིས་ཨེ་ནི་ཚན་རིག་པ་ཐེ་བའི་དེ་འདྲས་ཀྱི་དོ་སྣང་བྱས་ཡོང་དུས་ད་བོད་ཀྱི་སངས་རྒྱས་པའི་ཆོས་དེ་རྨོངས་དད་རེད་ཟེར་སྐད་ཆ་དེ་ཕལ་ཆེར་ད་ཞི་འཇམ་འགྲོ་ཡ་བཟོ་འདྲ་ཅིག་ད་ཁྱེད་རང་ཚོ་སོག་པོ་ལ་ཆ་བཞག་ནས་ཧོར་གྱི་ཡུལ་ཁག་དེ་ཆ་བཞག་ནས་ད་དེ་འདྲའི་གི་ད་སངས་རྒྱས་པའི་ཆོས་དངོས་གནས་དྲང་གནས་ཀྱི་དཔེ་ཚད་མ་རིག་པའི་ཐོག་ནས་མར་བཤད་ཡོད་བསྡད་པ་དེ་ཁྱེད་རང་ཚོ་ཧོར་གྱི་ཡུལ་ཁག་དེ་དེ་ད་ཡ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐུབ་ཡ་ཅིག་གི་གོ་སྐབས་ཡོད་རེད་ལ། ཨེ་ན་ད་ད་གིན་ལབ་པ་ནང་བཞིན་རེད། ང་ཚོ་རྒྱ་གར་ལ་སོག་པོ་གྲྭ་རྒྱུན་གུ་རུ་ཞིག་ཡོད་རེད། ད་འོ་མུ་མཐུད་ནས་ང་ཚོ་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་སྒང་ལ་ངོམ་ཆོག་པ་ཞིག་ཡོད་བསྡད་པ་འདི་ད་ ང་ཚོ་བོད་དེ་བོད་སོག་གཉིས་ཀྱི་ད་ག་ད་ཡུལ་གྲུ་འདི་ཡི་དེ་སླར་གསོ་ཡང་ཡག་པོ་བྱེད་ཐུབ་ན་དེ། ད་དེ་རིང་ཁ་སང་དུས་ཚོད་དེ་སངས་རྒྱས་ཆོས་དད་ཡོད་མེད་དབྱེ་བ་མེད་པ་བྱས། ནང་པ་ཡིན་མིན་དབྱེ་བ་མེད་པ་བྱས་ནས་གང་ལྟར་ཅིག་སེམས་ཁམས་རིག་པ་དང་ཤེས་ཡོན་གྱི་འདུ་ཤེས་ཀྱི་ཐོག་ནས་ནང་པ་སངས་རྒྱས་པའི་ལྟ་གྲུབ་དང་ཚད་མ་རིག་པའི་སྐོར་དེ་ཚོ་གྲས་ལ་དོ་སྣང་གསར་པ་ཞིག་ཡོང་གི་འདུག་ལ། ང་ཚོས་ཞབས་འདེགས་སྒྲུབ་ཡག་གི་གོ་སྐབས་ཅིག་ཏན་ཏན་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི་ང་རང་ཚང་མ་ལོག་གི་དེ་ཐུགས་སྣང་ཞིག་གནང་། ཨེ་དེ་ནས་ད་ང་ཚོ་བོད་ལ་ཡ་ཕྱྭ་པ་ཆོས་སེང་ཡབ་སྲས་ཀྱི་བོད་ཀྱི་མར་སྲོལ་བཏོད་པ་ཟེར་ཡ་ཅིག་ཟེར་གྱི་ཡོད་རེད། གང་ལྟར་རྟགས་གསལ་གཏོང་ཡ་དེ་ཐལ་ཕྱིར་བྱས་ནས་ཨེ་ནི་ཁྱབ་ཐལ་མ་ཁྱབ་ཐལ་ཟེར་ནས་རྟགས་གསལ་གཏོང་ཡ་དེ་ང་ཚོ་བོད་ལ་ཡ་ཁོ་དམིགས་བསལ་ཅིག་དར་ཤག་དེ། སོག་ཡུལ་ལ་དེ་ཡག་པོ་ཞེ་དྲག་དར་རེད། ང་ཆུང་ཆུང་སྒང་ལ་ཡ་དེ་གྲྭ་ས་ལ་དགེ་བཤེས་བཞག་ཡ། དེ་ནས་ཨེ་ནི་ལྷ་ས་སྨོན་ལམ་ཆེན་མོ་ལ་ཡ་དགེ་བཤེས་བཞག་པའི་ཁ་ཐུག་ལ་ཡ་ཨེ་ནི་རྟགས་གསལ་གཏོང་མཁན་ཁོང་ཚོ་སོག་པོ་དེ་འདྲས་སྐད་བརྡ་ཏོག་ཙམ་མ་འཕྲོད་བྱས་གོ་ཁག་པོ་རུ་ཅིག་དེ་དུས་ཡོངས་འཛིན་རྣམ་པ་གཉིས་ང་དམ་བཅའ་སྨོན་ལམ་དམ་བཅའ་བཞག་པའི་ཁ་ཐུག་ལ་ད་ཨེ་ནི་གྲྭ་སྐོར་འབྲས་སྤུངས་དམ་བཅའ་བཞག་པའི་ཁ་ཐུག་ལ་ཡོངས་འཛིན་རྣམ་པ་གཉིས་ཁྲིད་དེ་ཡོད་རེད། ཨེ་ནི་སོག་པོ་དགེ་བཤེས་ཀྱིས་རྟགས་གསལ་བཏང་བའི་ཁ་ཐུག་ལ་ཡོངས་འཛིན་ཆེ་ཅིག་ཆ་ཚང་གསན་ལ་མ་གསན་བྱས་བྱས་གནང་བསྡད་ཡ་ཅིག་གི་དེ་དྲན་གྱི་འདུག་བྱས་གང་ལྟར་ཨེ་ནི་གང་ལྟར་སྔ་མོ་སོག་པོ་མཁས་པ་ཞེ་པོ་མང་པོ་བྱུང་བ་རེད། ས་སྨོན་ལམ་དམ་བཅའ། དགོང་དག་གི་མཛོད་འདུའི་དམ་བཅའ་ལ་ཡ་ཧ་ལམ་རྟགས་གསལ་གཏོང་མཁན་སོག་པོའི་གྲྭ་རྒྱུན་ཡིན་པའི་ཕལ་ཆེར་ཁྱབ་པའི་བཟོ་ཅིག་རེད། གང་ལྟར་དགོང་དག་གི་མཛོད་འདུའི་དམ་བཅའ་བཞག་དུས་ཙ་ནས་སོག་པོ་དགེ་བཤེས་དཔེ་བང་བསྒྲིགས་ནས་དཔེ་ཧ་ལས་པ་བྱུང་བ་རེད། བྱས་ཙང་ག་ད་ང་རང་ཚོ་བོད་སོག་གཉིས་ཆར་ལོ་ད་བར་སྐབས་དཀའ་ངལ་ཞེ་དྲག་འཕྲད་པ་རེད། རེད་དེ་ཡིན་ནའི་ད་དེ་རིང་ཁ་སང་དུས་ཚོད་ལ་ཡ་འཛམ་བུ་གླིང་ད་གའི་སྒང་ལ་སངས་རྒྱས་པའི་ཆོས་དང་སངས་རྒྱས་པའི་ལྟ་གྲུབ་ཨ་ནི་ཚད་མ་རིག་པ་ལ་ཡ་དོ་སྣང་གསར་པ་ཞིག་ཡོང་བའི་ཁ་ཐུག་དེ་ང་རང་ཚོ་ཕ་མེས་ནས་ཡོད་བསྡད་པ་དེ་ད་བདག་པོ་རྒྱག་ཡག་གི་དུས་ཚོད་ཏག་ཏག་རན་པ་ཅིག་དང་ང་ཚོ་བདག་པོ་རྒྱག་ཡག་གི་གོ་སྐབས་ད་བཟང་པོ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོ་སློབ་གཉེར་གྱི་ཐོག་ལ་ཡང་ཤུགས་སྐྱོན་རོགས་གནང་ཟེར་ནས་ཟེར་ཡག་འདི་ཡིན། ད་མདོ་སྡེ་རྒྱན་འདི་ཚོ་ཚང་ཡག་ཚར་ཡག་ད་ཡོད་མ་རེད། ཡིན་ནའི་འགོ་ཚུགས་སུ་བྱས་ན། དེ། འོ་དེ། ནམ་རྒྱུན་ཨ་མདའ་དེ་འདྲ་གསུངས་འདུག་ག་ཤེར་ཕྱིན་གྱི་འོ་ད་ཨ་ནི་རྒྱ་ཆེ་བའི་པའི་ལམ་འདི་རིགས་ཚུར་བསྡུས་ནས། ཨ་ནི་དེ་ཡང་ཨ་ནི་ཐེག་ཆེན་བཀའ་སྒྲུབ་དང་འབྲེལ་བའི་ཐོག་ནས་གསུངས་བཞག་དེ་ནས་སྐྱབས་འགྲོ་རིགས་གཉིས་མཆོག་ཏུ་གྲུབ་པར་བྱའོ། དེ་ནས་སེམས་བསྐྱེད་དང་སྒྲུབ་པའི་ལེའུས་རང་གཞན་གྱི་དོན་གཉིས་ཕུན་སུམ་ཚོགས་པ་ཤེས་པར་བྱ། སྙིང་པོར་འདི་འདྲ་གསུངས་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་དེ་ད་མདོ་སྡེ་རྒྱན། ངས་ད་མདོ་སྡེ་རྒྱན་གྱི་བཤད་ལུང་ཞུ་ས་དེ་ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་རྒན་རིག་འཛིན་བསྟན་པའི་སྐུ་མདུན་ནས་འོ་ད་གཞུང་ཆེན་13། ཨ་ནི་དེ་བྱམས་ཆོས་སྡེ་ལྔ། འོ་དེ་ཡི་དེ་གི་བཤད་ལུང་ ཐོབ་བྱས་རེད། དེ་ལྟར་དེར་དེ་མ་རོབ་ཙམ་ཞུས་པ་ཡིན་ན། ད་རྒྱ་གར་སྐད་དུ། མ་ཧཱ་ཡ་ན་སུ་ཏྲ་ཨ་ལང་ཀ་ར་ན་མ་ཀ་རི་ཀ། ང་ཚོ་བོད་ལ་ཡ་རྒྱ་གར་ནས་བཀའ་འགྱུར་བསྟན་འགྱུར་བསྒྱུར་ཡོང་དུས་ཙ་ནས་མགོ་དེ་རྒྱ་གར་སྐད་དུ་ཟེར་ཡ་དེ་བཀོད་ཡ་ཅིག་གི་ཨེ་ནི་མི་ཆོས་རྒྱལ་ཚོའི་མི་ག་སོར་བཀའ་མངགས་ཡིན་པ་རེད་ལ། འོ་ད་ཕྱག་ཆེན་བཅས་ཆོས་ཁུངས་བཙུན་པ་ཤེས་ཡག་གི་དོན་དག་ལ་ཡ་རྒྱ་གར་སྐད་དེ་བཀོད་ཡག་ཅིག་འགྲོ་སྟངས་དེ་འདྲ་རེད། ད་དེ་བོད་སྐད་དུ་ཚུར་བསྒྱུར་ཡོང་དུས་ཙ་ནས་བོད་སྐད་དུ་ཐེག་པ་ཆེན་པོ་མདོ་སྡེ་རྒྱན་ཞེས་བྱ་བའི་ཚིག་ལེའུར་བྱས་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། དོན་ཤེས་དོན་སྟོན་རབ་ཏུ་བྱེད་པ། ངག་དང་ཚིག་རྣམས་དྲི་མེད་པས། སྡུག་བསྔལ་བསྒྲལ་ཕྱིར་དེ་ཡི་བདག་ཉིད། སྡུག་བསྔལ་འགྲོ་ལ་སྙིང་རྗེ་ལས། ཐེག་མཆོག་བསྟན་པའི་རྣམ་པ་ཆོས་ཀྱི། དེ་ཡིས་འགྲོ་བའི་སེམས་ཅན་ལ། འབྱོར་པའི་དོན་ཚུལ་བླ་མེད་གྱུར་པ། རྣམ་ལྔའི་བདག་ཉིད་སྟོན་པར་བྱེད། ད་གསེར་ལས་གདུང་བྱེད་བཀྲ་ཞིང་པདྨ་རྒྱས་པ་བཞིན། བཀྲེས་པས་ཉམས་པ་གཡོ་ལེགས་ཁ་ཟས་ཟ་བ་འདྲ། འཕྲིན་ཡིག་ལེགས་པར་ཐོས་འདྲ་རིན་ཆེན་སྒྲོམ་ཕྱེ་སྟེ། ཆོས་དེ་འདིར་བཤད་པ་ཡང་དགའ་བའི་མཆོག་བསྐྱེད་དོ། གཟུགས་ཀྱི་རང་བཞིན་ཡོན་ཏན་ལྡན་པ། མེ་ལོང་ནང་སོང་ན་མཐོང་བའི་དབང་གིས་མི་རྣམས་རབ་ཏུ་དགའ་བའི་མཆོག་བསྐྱེད་པ། དེ་བཞིན་ལེགས་གསུངས་རྟག་ཏུ་རང་བཞིན་ཡོན་ཏན་ལྡན་པ་ཡི། ཆོས་ཀྱང་དོན་རྣམས་ཆེ་བས་མཁས་རྣམས་འདི་ན་དགའ་མཆོག་སྐྱེས། ཇི་ལྟར་རྣམ་སྣང་རབ་སྐུ་ལ། མྱངས་ན་ཞིམ་པའི་སྨན་བཞིན་དུ། ཆོས་ཀྱང་དེ་བཞིན་གཉིས་སུ་གནས། དོན་དང་ཡི་གེར་ཤེས་པར་བྱ། ཆོས་བཀའ་རྒྱ་ཆེན་ཟབ་མོ་འདི། རྒྱལ་པོ་བཞིན་དུ་རྙེད་པར་དཀའ། ད་དེ་རེད། ཟབ་པ་དང་རྒྱ་ཆེ་བའི་ལམ་རིམ་ཤུགས་ཆེན་པོ་ཞིབ་ཚགས་པོ་ཞེ་པོ་གསུངས་པ་དེ། སློབ་གཉེར་བྱས་ནས་ཤེས་དགོས་རེད་མ་གཏོགས་དད་པ་གཅིག་པོ་གིས་ལམ་སང་ལས་སླ་པོ་བྱས་ནས་ཁོ་ཡོང་ཐུབ་ཡ་མེད་པ་ཡིན་དུས་ཙང་ནས་ཆོས་བཀའ་རྒྱ་ཆེན་ཟབ་མོ་འདི་རྒྱལ་པོ་བཞིན་དུ་རྙེད་པར་དཀའ། རྙེད་པར་བྱས་ན་དེ་བཞིན་དུ་ཡོན་ཏན་མཆོག་གི་ནོར་སྦྱིན་ཆེ། ད་ང་རང་ཚོས་དཔེ་ཆ་ལྟ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། བྱས་ཙང་ངས་ད་གིན་ཟེར་ཡ་དེ་རེད། ང་ཆུང་ཆུང་སྒང་ལ་ཡ་རྒྱན་འཇུག་བློ་ལ་ཟིན་བྱས། དེ་དུས་ད་ཕྲད་ཀྱི་འདུ་ཤེས་མ་གཏོགས་གང་ཡང་ཡོད་མ་རེད། ད་དེ་ནས་ག་ལེ་ག་ལེ་ལ་ཡ་འགྲེལ་པ་དེ་རིགས་ཀློག་འདུག་ཨེ་ནི་དབུ་མ་འཇུག་པ་ཆ་བཞག་ན་འཇུག་པ་རང་འགྲེལ་ང་ཉིན་ལྟར་རེ་རྡོག་རྡོག་ཏུ་ཀློག་གི་ཡོད་རེད། བྱས་ཙང་ཀ་དེ་འདྲ་ཀློག་དུས་ཙང་ནས་དཔེ་སེམས་ལ་ཡང་དངོས་གནས་ཅིག་གདེང་འཁེལ་ར་ཅིག་དང་། དཔེ་སྤོབས་པ་རྙེད་ཡ་ཅིག་དེ་འདུག་ག་ང་རའི་ཉིན་རེ་ཉམས་ལེན་བྱེད་ཡ་ཆ་བཞག་ནས། ག་ས། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་དགུ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཟེར་ནས། འོ་ད། དབུ་མ་འཇུག་པའི་ཚིག་འདི་ང་ཉིན་ལྟར་སྐྱོར་གྱི་ཡོད་ལ། བྱས། ད་གང་ལྟར་ཡི་གེ་དབུ་མ་འཇུག་པའི་མགོ་དེ། གལ་ཏེ་རང་གི་མཚན་ཉིད་བསྟན་གྱུར་ན་ཞེས་སོགས་ཀྱི་ད་ཚིགས་བཅད་འདི་གིས་བདེན་འཛིན་ལ་ཡ་དཔེ་ཁ་གཏད་བཅག་ཡ་ཞེ་པོ་ཅིག་ཡག་པོ་འདུག་ག་བྱས་ཙང་ཀ་རྒྱན་འཇུག་ཆུང་ཆུང་སྒང་ནས་ཟིན་ཤེས་པ་དེ་ད་དེ་རིང་ཁ་སང་དེ་ཨེ་ནི་འགྲེལ་པ་སྤྱི་དང་ལྷག་པར་ཨེ་ནི་རྗེ་རིན་པོ་ཆེ་གི་ཨེ་ནི་རྩ་ཤེ་ཊིཀ་ཆེན་དང་དབུ་མ་དགོངས་པ་རབ་གསལ། ཨེ་ནི་གལ་ཆེ་ཞིག་ཟླ་བ་གྲགས་པ་ཁོ་རང་གི་རང་འགྲེལ་འོ་འདུག་བལྟས་ཡོང་དུས་ཞེ་པོ་ཅིག་ཕན་ཐོགས་འདུག་འོ་ད་དེ་རེད། མྱངས་ན་ཞིམ་པའི་སྨན་བཞིན་དུ། ཆོས་ཀྱང་དེ་བཞིན་གཉིས་སུ་གནས། དོན་དང་ཡི་གེར་ཤེས་པར་བྱ། ཆོས་བཀའ་རྒྱ་ཆེན་ཟབ་མོ་འདི། རྒྱལ་པོ་བཞིན་དུ་རྙེད་པར་དཀའ། རྙེད་པར་བྱས་ན་དེ་བཞིན་དུ། ཡོན་ཏན་མཆོག་གི་ནོར་སྦྱིན་ཆེ། རིན་ཆེན་རིགས་ལྡན་རིན་ཐང་མེད། ལྟ་མི་ཤེས་པའི་མི་མི་མགུ། འདི་ནི་དེ་པར་དང་དཔེ་ཆ་ལྟ་མ་ཤེས་མཁན་གྱི་ མི་ཚོས་ད་འདི་དཔེ་ཆ་གོ་ཡ་ག་གེ་མི་འདུག་ཟེར་ཕར་གཡུག་བཞག་བསམ་ཡ་སླེབས་ཀྱི་ཡོད་རེད་པ། ད་ལྟ་མི་ཤེས་པའི་མི་མི་མགུ། དེ་བཞིན་མི་མཁས་ཆོས་འདི་ལ། བཟློག་ན་དེ་བཞིན་མགུ་བར་འགྱུར། ཐེག་པ་ཆེན་པོ་མདོ་སྡེ་རྒྱན་ལས་ལེའུ་དང་པོའོ། ད་དེ། སྣ་ལུང་མ་བསྟེན་ལྷན་ཅིག་འབྱུང་། སྤྱོད་ཡུལ་མ་ཡིན་གྲུབ་པ་དང་། ཡོད་དང་མེད་དང་ཡོད་མེད་དང་། མཉམ་པོ་དང་ནི་སྒྲ་གཞན་ཕྱིར། སངས་རྒྱས་རྣམས་ནི་མངོན་སུམ་ཅན། བསྟན་པ་དག་ཀྱང་གསུང་བར་མཛད། དུས་ལའང་ཡེ་ཤེས་མ་འདྲེས་པས། དེ་ཕྱིར་བཏང་སྙོམས་མི་རུང་ངོ་། ད་དཔེ་ཆ་ལ་ཡ་ཨེ་ནི། འདི་གོ་ཡ་གང་ཡང་མི་འདུག་ཟེར་རོ། ཅིག་འདི་ལས་སླ་པོ་མི་འདུག་མཁྲེགས་དྲགས་ཤག་ཟེར་ཟེར་ནས་གཡུག་མ་བཞག་བྱས་ལྟ་ཡ་འདི་ཞེ་དྲག་གལ་ཆེན་པོ་རེད། འོ་འདུག་སེ་རེད། དེ་ཕྱིར་བཏང་སྙོམས་མི་རུང་ངོ་། ད་བྱས་ན་ད་དྲི་བ། ཁྱེད་རང་ཚོ་ད་དྲི་བ་ཁ་ཤས་ཡོད་རེད། ཨེ་ནི་དྲི་བ་གནང་ཤོག་ཨ། ཡ། ད་དྲི་བ་ག་རེ་འདུག་ག། Your Holiness, thank you very much for your precious teachings. Today we have questions for you from different regions of Russia. And the first question is from Hure Tsechen-Ling, the main Buddhist temple of Tuva. It will be asked by Chambal Mongush. Здравствуйте, Ваше Святейшество. Будда говорил, что монашеская община, сангха, это необходимое условие для существования буддийского учения. Как должна развиваться сангха в современном мире? Какие действия необходимо предпринять со стороны сангхи и со стороны мирян для её развития? И что нужно сделать, чтобы в буддийских регионах было больше монахов? Спасибо. ཨོ་ཡ། དེ་སྔ་བོད་ལ་ཡ་ཅིག་དགོན་པ་ཁ་ཤས་གྲྭ་པ་ཉུང་ཉུང་རུ་ཆགས་བྱས་ཨེ་ནི་གྲྭ་ཤག་རྒྱབ་ཟེར་དེ་འདྲ་ཡོད་རེད། ཁྲལ་བསྐུལ་ནས་ད་དེ་ཚོའི་གྲས་དེ་དུས་རབས་རྙིང་པའི་སྐད་ཆ་རེད། ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་གྲོགས་རེ་ཁ་བ་ཡིན་ན། བཤད་གྲྭ་ཡོད་པའི་དགེ་འདུན་གྱི་སྡེ་ཡི་དེ་ལ་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་ཡིད་འཕྲོག་ཡག་ཅིག་དང་། ཤེས་ནས་དད་པ་ཐོབ་ཡག་ཅིག་གི་ཡོང་དུས་ཙ་ནས་དགེ་འདུན་གྱི་རབ་ཏུ་བྱུང་ནས་དཔེ་ཆ་ལྟ་ཡག་ལ་ཡ་དོ་སྣང་བྱེད་མཁན་མང་དུ་མང་དུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་རབ་བྱུང་གི་གྲངས་འབོར་ང་བྱས་ན། ད་ང་ཚོ་རྒྱ་གར་ལ་ཆ་བཞག་ན་སེ་འབྲས་ཚོའི་མི་རྒན་གྲྭ་རྒྱུན་ཕལ་ཆེར་ཉུང་འགྲོ་གི་ཡོད་མ་རེད། ད་བོད་ནང་ལ་ཆ་བཞག་ན་དམ་དྲག་ཡོད་རེད་དེ། ཡིན་ནའི་ས་ཁུག་ལུང་ཁུག་དེ་འདྲ་ལ་ཡ་ཅིག་དཔེ་ཆ་ཡག་པོ་ཞིག་ལྟ་བ་ལ་ཡ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཨེ་ནི་འདུལ་བའི་ལག་ལེན་ཡོད་བསྡད་པ་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་དབུ་ཕར་རྣམ་འགྲེལ་གཞུང་འདི་ཚོ་ཅིག་ལྟ་ཡག་ཅིག་གི་ཨེ་ནི་དེ་རིང་ཁ་སང་ད་ཧོར་གྱི་ཡུལ་ཁག་ཚོ་ལ་དེ་འདྲ་ཅིག་གི་གནས་ཚུལ་ཡོང་བསྡད་ཀྱི་འདུག་ག། ད་གཙོ་བོ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཅིག་གི་འདོན་པ་འདོན་བསྡད་ཡག་རུ་ཅིག་དང་། འཆམ་རྒྱབ་ཡག་བཟོ་འདྲ་དེ་འདྲ་མ་ཡིན་པ་ཁོ་དངོས་གནས་དྲང་གནས་ཀྱི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨེ་ནི་ཤེས་བྱའི་རྣམ་གཞག་བོད་ཀྱི་གཏན་ལ་ཕབ་ཡག་ཡོད་བསྡད་པ་ཅིག་གི་ད་དེའི་དོ་སྣང་རིམ་པས་རིམ་པས་ཀྱི་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་ལ། དེ་བྱུང་བ་ཡིན་ན་གང་ལྟར་ཨེ་ནི་དགེ་འདུན་གྱི་སྡེ་དེ་ཡི་དེ་བཤད་གྲྭ་རེད་དང་བཤད་གྲྭ་དགེ་འདུན་གྱི་སྡེ་དེ་ཡི་དེ་ཁོ་མུ་མཐུད་ནས་གནས་ཡག་དང་རིམ་པས་ཀྱི་བོད་ཀྱི་དགེ་འདུན་གྱི་གྲངས་འབོར་མང་དུ་འགྲོ་ཡག་གི་ཕལ་ཆེར་ཆ་རྐྱེན་ཡོད་རེད། གཙོ་བོ་ང་རང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཚོས་གཞི་གསུམ་གྱི་ཆོ་ག་ལག་ལེན་དེ་ཡི་དེ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་དབུ་ཚད་ཀྱི་གཞུང་དེ་ཡི་དེ་ཡག་པོ་ཞིག་སྦྱངས་བྱས་རེད་དང་ཨེ་ནི་སོ་སོའི་དགོན་པའི་ནང་ལ་དེ་ཡི་དེ་སློབ་གཉེར་བྱས། སྤྱི་ཚོགས་ནང་ལོགས་ལ་ཡིན་ནའི་ཨེ་ནི་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་དང་ཨེ་ནི་ཚད་མ་རིག་པ་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་སྤྱི་ཚོགས་ཀྱི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ཡིན་མ་ཨེ་ནི་བོད་ཀྱི་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་ད་དེ་ཞེ་དྲག་གལ་ཆེན་པོ་རེད་ཤག། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ ཕལ་ཆེར་ནང་པ་སངས་རྒྱས་པའི་སྤྱི་དང་ལྷག་པར་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་དངོས་གནས་རང་པའི་ཤེས་ཡོན་གྱི་ད་གིན་ལབ་ཡག་གི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཚད་མ་རིག་པའི་སྐོར་དང་དེ་ཚོའི་གྲས་ད་ལྟ་བོད་ཀྱི་ནི་སངས་རྒྱས་པའི་ཆོས་འདི་ཞེ་པོ་ཅིག་གི་རླབས་ཆེན་པོ་དང་གཏིང་ཟབ་པོ་རེད་ཤག་ཟེར་ནས་ད་དེ་རིང་ཁ་སང་དོ་སྣང་ཡོང་དང་ཡོང་བཞིན་པ་རེད། བྱས་ཙང་ང་རང་ཚོས་སློབ་གཉེར་རྒྱག་ཡག་དང་ཨེ་ནི་ཅིག་ད་རྩོད་པ་རྩོད་ཡག་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཡ། ད་དེ་ནས་དྲི་བ་ག་འདུག་ག Your Holiness, the second question is from Buryatia, from the Rinpoche Baksha Datsan, led by Venerable Yellow Rinpoche. The question will be asked by Grigory Garmayev. Доброе утро, Ваше Святейшество. Долгих лет жизни и успех Далай-Лама. Скажите, пожалуйста, почему на карму не работает тонкий аспект непостоянства? འགྱུར་གྱི་ཡོད་ཅེས་གསུང་གི་ཡོད་ཅེས། ཡང་ལས་མི་རྟག་པ་ཡིན་པས་དེ་སྐྱེད་བྱེད་ཀྱི་རྒྱུ་དེ་ཉིད་ཀྱིས་དེ་འཇིག་པར་འགྱུར་ཞེས་ཀྱང་གསུང་གི་ཡོད་པས། ལས་ཕལ་ཆེ་བ་ཡིན་ན་ལས་སྐྱེ་བའི་རྒྱུ་དེ་ཉིད་ཀྱིས་དེ་འཇིག་པར་ཇི་ལྟར་འགྱུར་ཏེ། དེ་མི་རིགས་པར་ཆེ་རུ་འགྲོ་བའི་ཕྱིར་ཞེ་ན། དེ་ལ་བཀའ། འོ་ད། ད་དེ་དེ་ཁོ་དཔེ་ཆ་མ་ཤེས་པའི་དོན་དག་རེད་པ། དཔེ་ཆ་མ་ཤེས་པའི་ད། ག་ད། ཚིག་དམར་པོ་ཞིག་ལབ་ན་ལྐུགས་པའི་དྲི་བ་རེད། ག་ད་དཔེ་ཆ་མ་ཤེས་པའི་རྟགས་རེད། ཤེས་སོང་བ། ལས་ཕལ་ཆེ་བ་ཟེར་དེ་ཁོ་ག་ད་ཨེ་ནི། ཅིག་ཁོ་གཉེན་པོ་སྟོབས་ལྡན་སྐྱེ་ཡག་རེད་པ། དེ་འདྲ་མེད་ན། ལས་མ་བྱས་པ་དང་མི་འཕྲད། བྱས་པ་ཆུད་མི་ཟ་བ། ལས་ཕལ་ཆེ་བ་ཟེར་ཚུལ་འཕྲད། ཁོ་ཐོག་མར་དཔེར་ན་ང་རང་ཚོས་ད་ཅིག་བྱང་ཆུབ་ཀྱི་སེམས་ཀྱི་བཟོ་འདྲ། ཅིག་སྟོང་ཉིད་ཀྱི་ལྟ་བ་རོ། དེ་འདྲའི་གི་ཅིག་ཐོག་མར་ལས་འབྲས་བསླབ་ཡག་ནས་བཟུང་ཅིག་འདུག་ཟེར་ནས་བསླབ་ཡོང་དུས་ཙང་ནས་ཁོ་གང་ལྟར་བཟང་པོའི་ལས་དེ་རིམ་པས་རིམ་པས་ཀྱི་ཤུགས་ཆེར་ཆེར་ཆེར་འགྲོ་བསྡད་ཡག་ཅིག་གི་དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་བཤད་ཡག་ཡོད། དེ་སྔ་བྱང་ཆུབ་ཀྱི་སེམས་ཟེར་ལབ་དུས་ཡག་པོ་རེད་བསམ་དྲན་བསྡད་ཡག་རེད། ད་དེ་རིང་ཁ་སང་ཞོགས་ཀས་ལངས་པ་ད་ག་ཨ་ནི་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། དེ་ངས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་དེ་ཨ་ནི་ཐུབ་དབང་གི་སྐུ་པར་ཅིག་ཡོད་རེད། འོ་ད་དེ་ཨ་ནི་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་དོན་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་འདོད་ལས་བྱུང་། མང་དུ་བྱས་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། བྱས་ནས་འོ་ད་འདི་ཡ་ངས་ད་སྐུ་ཐང་འདི་གི་སྲུང་བའི་མོས་པ་རུ་བྱས་བྱས་བསམ་བཏང་བསྡད་ཀྱི་ཡོད། འོ་ས་དེ་འདྲ་ཡིན་དུས་ཨ་ནི་གང་ལྟར་ཁོ་ཉིན་རེ་བཞིན་དུ་ཁོ་བསམ་བློའི་ནང་ལ་ཡ་ཤུགས་ཆེར་ཆེར་ཆེར་འགྲོ་བསྡད་ཡ་གཅིག་གི་ས་དེ་འདྲ་ཡིན་དུས་ཁོ་གང་ལྟར་ཨ་ནི་ལས་ཕལ་ཆེ་བ་ད་ཆུང་ངུ་ཡིན་ལས་ཆུང་ངུ་བྱིན་པ་ཡིན་ན་ཡང་ཁོ་གོམས་པའི་ཆ་ནས་ཁོ་ད་གང་ལྟར་རྒྱུ་མཚན་མེད་པ་གཅིག་གིས་ལོག་ལྟར་བྱིན་པ་ཡིན་ན། ཞེ་དྲག་ཞེ་དྲག་གོམས་ནས་ཁོ་ཤུགས་ཆེར་འགྲོ་ཡ་ཕལ་ཆེར་ཡོད་མ་རེད། དཔྱད་པ་བྱས་ན་ཨེ་ནི་ཅིག་ཞེ་དྲག་གཞི་མེད་བསྡད་པའི་བཟོ་འདྲ་ཞིག་ད་སངས་རྒྱས་པའི་ཆོས་དེ་ཡིན་དེ་ཇི་ཙམ་གྱི་དཔྱད་པ་བྱས་ན་དེའི་ཚོད་ཀྱིས་པའི་སེམས་ལ་པའི་ངེས་པ་ཐོབ་ཡ་ཡོད་བསྡད་པ་ཅིག་གིས། ད་མདོར་ན་རྒྱ་ཆེ་བའི་ལམ་གྱི་རིམ་པའི་གཙོ་བོ་ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རེད། པའི་ཉིན་རེ་བཞིན་དུ་བསམ་བློ་བཏང་དུས་པའི་སེམས་ལ་ངེས་པ་སླེབས་ཡ་ཅིག་དང་། དེས་སེམས་ལ་ཞི་བདེ་སླེབས་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ཨེ་ནི། ཟབ་པ་སྟོང་པ་ཉིད་ཀྱི་ལྟ་བ་ཨེ་ནི། ཇི་ཙམ་གྱི་བསམ་བློ་བཏང་ན་དེའི་ཚོད་ཀྱིས་པའི་སེམས་ལ་ཡ་ངེས་པ་ཐོབ་ཡ་ཅིག་དང་། ཨེ་ནི། ཁོ་གང་ལྟར་ཅིག་གིས་ཨེ་ནི། ད་གིན་ཞུ་ཡ་དེ་རེད། དེ་ལྟར་བློ་གྲོས་ཟས་ཀྱིས་སྣང་བ་གསལ་བྱས་ན་ཟེར་ད་གིན་ཞུ་ཡ་དེ་རེད། ཁོ་དངོས་གནས་དྲང་གནས་སེམས་ལ་ཡ་སྤོབས་པ་སླེབས་ཡ་ཅིག་དང་། ད་འགོག་བདེན་ཟེར་ཡ་ཅིག་ད་ཕལ་ཆེར་ཐོབ་ཡ་རེད་ཤག་བསམ་ནས་སེམས་ལ་སྤོབས་པ་སླེབས་ཡ་ཅིག་ཡོང་བསྡད་ཀྱི་འདུག་ག་བྱས་ཙང་དེ་ཡིན་དེ་གང་ལྟར་སློབ་གཉེར་བརྒྱབ་ན། ཤེས་ཚད་དེ་ གོང་ནས་གོང་དུ་འཕེལ་ཡ། ཨ་ནི་དེའི་ཚོད་ཀྱི་གྲོགས་ཁ་ཡ་ཡོད་བསྡད་པ། དེའི་ཕར་བློ་སྦྱངས་ནས་ཡོང་དུས་ཙ་ནས་ཨ་ནི་བློ་ལ་ཡང་བློ་སྐྱེད་ཡོང་བསྡད་ཡ་ཅིག་གི་ས་དེ་འདྲ་ཡིན་དུས། གང་ལྟར་ཅིག་རྨོངས་དད་ཀྱི་བཟོ་འདྲ། རྒྱ་མིས་ལབ་པ་ནང་བཞིན་ཆོས་མ་ཤེས་པ་ཅིག་རྨོངས་དད་ཟེར་ལབ་པ་ཡིན་ན་ཨེ་ནི་ཁོ་ཞེ་དྲག་ཞེ་དྲག་བསམ་བློ་བཏང་མེད་པ་རེད་པ་ད། གང་ལྟར་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་བྱས་ནས་རྨོངས་དད་ཁྱོན་ནས་རེད་ཡོད་མ་རེད། དངོས་གནས་དྲང་གནས་ཀྱི་རྒྱུ་མཚན་ལྡན་པ། རིགས་པ་དང་ལྡན་པ། བྱས་ཙང་ཀ་དེ་ཇི་ཙམ་པ་དཔྱད་པ་བྱས་པ་ཚོད་ཀྱིས་སེམས་ལ་དཔེ་ངེས་པ་ཆེ་རུ་ཆེ་རུ་འགྲོ་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་ག། འོ་དེ་འདྲ་ཞིག་རེད། མི་རྟག་པ་ཟེར་ཡག་ཁོ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡག་རེད། འདི་ཞེས་སྐད་ཅིག་སྐད་ཅིག་གིས་འཇིག་ནས་འགྱུར་བ་འགྲོ་གི་ཡོད་རེད་དེ། ཁོ་གང་ལྟར་རྒྱུན་དེ་བསྡད་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་སེམས་ལ་འགྱུར་བ་ཐེབས་ཀྱི་ཐེབས་ཀྱི་ལ། སེམས་སྐད་ཅིག་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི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 ་ལ་ཡ། ཉམས་རྟོགས་ཤུགས་ཆེ་རུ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 ་ཕྱིན་བྱས་འདུག་བྱས་ནས། ང་རང་ཚོས་ད་གིན་ཡང་ན་ངས་ལུང་དྲངས་ཡ་འདི་རེད། ཨོ་ད་ཐེག་ཆེན་ཚོགས་ལམ། ཨ་ནི་སྦྱོར་ལམ། སྦྱོར་ལམ་ཕལ་ཆེར་ཐོབ་ས་རེད་བསམ་པ་ཅིག་གིས། ང་རང་སྤོབས་པ་དེ་འདྲ་སླེབས་ཡོང་གི། དེ་ནས་ཨ་ནི་སྟོང་ཉིད་མངོན་སུམ་དུ་མཐོང་བའི་མཐོང་ལམ། དེ་ནས་ཡང་སྒོམ་ལམ་བྱས་ནས་ཨ་ནི་ས་བཅུ་རིམ་གྱིས་བགྲོད་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་དངོས་གནས་དྲང་གནས་ལག་རྩེ་ལ་ཡོད་པའི་བཟོ་འདྲ་ཞིག་དེ་ཡོང་གི་འདུག་ག། བྱས་ཙང་བསམ་བློ་བཏང་ན་དེའི་དེ་དཔེ་གསལ་པོ་ཆགས་ཀྱི་འདུག། ཨོ་ཡ། ད་next question. Your Holiness, our next question is from Galina Kubareva, board member of the Save Tibet Foundation. Ваше Святейшество, вы неоднократно говорили, что ваши ученики должны выполнять практику всеобъемлющей йоги. Могли бы вы подробнее рассказать нам, как ее выполнять? Должны ли мы начитывать мантру после того, как представили диск Луны и стоящую на ней ваджру, символизирующую бодхичитту и постижение пустоты? Как мы растворяем эту визуализацию после завершения практики? འོ་ད་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཟེར་མཁན་དེ་ངས་ཨ་མདའ་དེ་ཅིག་སྟོན་གྱི་ཡིན་ད། ཨེ་ནི་སང་ཉིན་ཅིག་སྟོན་གྱི་ཡིན། ཅེས་འདི་གི་ཨེ་ནི་གང་ལྟར་རྒྱ་ཆེ་བའི་ལམ་དང་ཟབ་མོའི་ལམ་གྱི་རིམ་པ་གཉིས་ཆར་ལ་ཡོད་རེད། ངས་ད་གིན་ཨ་མདའ་དབུ་མ་འཇུག་པའི་ལུང་དྲངས་ཡ་དེ་གི་འོ་ད། དེ་ཕྱིར་ཁྱད་པར་རིན་པོ་ཆེ་ཡི། གླིང་དུ་བྱས་པའི་ངེས་པ་ཉིད་དུ་མཐོང་གྱུར་བོ་དང་། མ་རེད། འདི་མ་རེད། ག་ས། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལྷ་དང་གནས་པའི་རྒྱུར། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིད་མི་བགྱིད། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བྱ་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཀུན་རྫོབ་དེ་ཉིད་གཞོམ་ཡང་དཀའ་བོ་རྒྱལ་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཟེར་ནས། འོ་ད་འདི་གི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་དེ་རེད་ཤག། སྔོན་ལ་བྱང་ཆུབ་ཀྱི་སེམས་ཡག་པོ་བསམ་བཏང་། ཨེ་ནི། གང་ལྟར་ཨེ་ནི། རང་གཅེས་འཛིན་གྱི་རྩ་བ་དེ། གང་ལྟར་ཉོན་མོངས་ལ་ཐུག་གི་ཡོད་པ། རང་གཅེས་འཛིན་ལ་ཐུག་གི་ཡོད་པ། རང་གཅེས་འཛིན་གྱི་རྒྱབ་རྟེན་རུ་དེ་བདེན་འཛིན་གྱི་ཐོག་ནས་ཡོང་གི་ཡོད་པ་དེ་ཡིས་དེ། ཁོ། ཡང་ཡང་ཅིག་བསམ་བློ་བཏང་པ་ཡིན་ན། ཨེ་ནི། སྔོན་ལ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་ཡག་པོ་ཅིག་བསམ་བློ་འཁོར་ནས་ཡོང་དུས། ཨེ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་ལ་གཞི་ཁོ་རང་མེད་བསྡད་པ་ཅིག་རེད་པ། དཔེ་རྨོངས་པའི་བློ། བསམ་བློ་རྒྱ་ཆུང་ཆུང་བློ་ཐག་ཐུང་ཐུང་དེ་འདྲ་ཅིག་གི་ད་ཆགས་འདུག་ག། བྱས་ཙང་ང་རང་ཚོ་མི་ཡི་རྣམ་དཔྱོད་དེ་འདྲ་ཅིག་ཡོད་བསྡད་མཁན་ཅིག་གིས་ད་ཨེ་ནི། བསམ་བློ་རྒྱ་ཆེ་ས་ནས་བཏང་ནས་སེམས་ཅན་ཐམས་ཅད་ཟེར་ཡ་ཅིག་གི་བསམ་བློ་བཏང་ཡག། ཨེ་ནི་དམིགས་ཡུལ་ཆ་བཞག་ནས་ཨེ་ནི་ད་ཨེ་ནི་ཆོས་གཟུགས་གཉིས་ལྡན་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དམིགས་ཡུལ་ལ་བཞག་ནས་ཁོ་བྱས་ཡོང་དུས་ཙང་ནས་ཨེ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་གཤོག་པ་གཅིག། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་གཤོག་པ་གཅིག། དེ་ལྟ་བུའི་འདབ་ཆགས་གཤོག་པ་ཟུང་ལྡན་གྱི་ཐོག་ནས་ཨེ་ནི་ས་ལམ་བགྲོད་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་ཟེར་ཅིག་གི་ གསུངས་བསྡད་དུས་ཨ་ནི། དེ་ཉིན་རེ་བཞིན་དུ་བསམ་བློ་བཏང་དུས་སེམས་ནང་ལ་དངོས་གནས་དྲང་གནས་ཀྱི་ཕ་གི་སྤོབས་པ་སླེབས་ཡ་དང་། ཨ་ནི་ད་དེ་གི་ཡང་འདི་ལབ་ཡག་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་གཤོག་པ་གཅིག་དང་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་གཤོག་པ་གཅིག་གི་འདབ་ཆགས་གཤོག་པ་ཟུང་ལྡན་གྱི་ཐོག་ནས་ད་རྣམ་མཁྱེན་གྱི་ས་ལ་ཡང་བགྲོད་ཡག་ཅིག་གི་ད་ཡོང་ས་རེད་བསམ་པ་ཞིག་དྲན་གྱི་འདུག་བ། དེ་གི་དེ་བསམ་བློ་བཏང་། ཨ་ནི་ཅིག་ཡང་ཡང་ཕ་གི་འདྲིས་པར་བྱས་ནས་ཨ་ནི་སེམས་ནང་དེ་འདྲ་ཅིག་གི་ཁོ་སྤོབས་པ་སླེབས་ཡོང་གི་འདུག་བ། བྱས་ཙང་འོ་ད་དེ་བྱས་མི་ལ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཟེར་མཁན་དེ་ངས་སྐུལ་མ་བྱེད་བསྡད་ཀྱི་ཡོད་རེད། ད་ངས་ལ་ད་དེ། དྲི་བ་འདི་རེད་ཤག་ག་དྲི་བ་འདི་རེད་ཤག་ཐམས་ཅད་རྣལ་འབྱོར་གྱི་སྐབས་ལ་གཟུངས་སྔགས་བགྲང་དགོས་རེད་པས། ཐ་མ་སྒོམ་ཚར་ནས་བསྡུ་རིམ་བྱེད་ཀྱི་ཡོད་རེད་པས། ག་འདྲས་ཕར་བསྡུ་དགོས་རེད། འོ་འདུག་གཟུངས་སྔགས་ཡིན་གཅིག་མིན་གཅིག་བགྲང་དགོས་ཡ་གང་ཡང་མི་འདུག་ག་རེད་སོང་བ། དོན་དག་སྐོར་ལ་བསམ་བློ་བཏང་ཡ་མ་གཏོགས། ཨ་ནི་དོན་དག་བསམ་བློ་བཏང་ཡ་མེད་པ་བྱས་ཨ་ནི་གཟུངས་སྔགས་དེ་ཞེ་པོ་ཅིག་བགྲངས་བསྡད་ནས་ད་མི་ཡག་པོ་ནི་རེད། རེད་མ་གཏོགས་གཞན་ཡང་དེ་ཙམ་གྱི་རླབས་ཆེ་ཟེར་གྱི་ཡོད་མ་རེད། ད་དོན་དག་བསམ་བློ་བཏང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་ཀ་འོ་ད་ཨ་ནི་དོན་དག་བསམ་བློ་བཏང་ཡ་ཡོད་པའི་ཐོག་ལ་ཡ་ཨ་ནི་གཟུངས་སྔགས་བགྲངས་པ་ཡིན་ནའི་ད་ཁོ་གང་ལྟར་ཨ་ནི་ཞེས་ཕུན་སུམ་ཚོགས་པའི་ཡན་ལག་རུ་ཅིག་རེད། ཡག་པོ་འདུག་ག་ད་བྱས་ན། དེ། ཟླ་བ་རྡོ་རྗེ་གསལ་འདེབས་ཀྱི་དམིགས་པ་བྱས་ཚར་ནས་ཐིམ་རིམ་གྱི་དམིགས་པ་ཡིན་གཅིག་མིན་གཅིག་བྱེད་དགོས་ཡ་ཡོད་མ་རེད། ཐིམ་རིམ་གྱི་དམིགས་པ་བྱེད་ཡ་དེ་ཡང་སྔགས་དང་འབྲེལ་ནས་ཡོང་གི་ཡོད་རེད། མདོ་རྐྱང་པའི་དབང་དུ་བྱས་པ་ཡིན་ན་ཡང་གང་ལྟར་ཨེ་ནི་ཁོ་བསམ་བློའི་འགྲོ་སྟངས་དེ་ཁོ་ག་ལེ་ག་ལེ་ལ་བློ་རགས་པ་དེ་ཚོ་བྲལ་ཏེ་ཨེ་ནི་ཕར་ག་ལེ་ག་ལེ་ཕྲ་རུ་ཕྲ་རུ་ཕྱིན་ནས་གང་ལྟར་ང་ཚོ་འཆི་བ་འོད་གསལ་ཟེར་ཅིག་བཤད་པ་ཞིབ་པ་འདི་སྔགས་ཀྱི་གཞུང་ནང་ལ་ཡོད་རེད། སྤྱི་ཡོངས་ཀྱི་ད་ག་ས་དེ་མདོ་ཡི་ཚིག་ད་ག་ས་ད། སེམས་ཀྱི་རང་བཞིན་འོད་གསལ་བ་གསུངས། ངས་རྟག་པར་ཚིག་སྐྱོར་བསྡད་ཡ་དེ་ག་ས། སེམས་ཀྱི་རང་བཞིན་འོད་གསལ་བ་དེ་གསུང་གི་ཡོད་ན། ག་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་དེ་གསུང་ཡ་དེ་ཡིན་ན། འོ་བྱས་ནས་ད། དེ་མ་རེད། ད་ཚིག་ཅིག་ཡོད་རེད། ཅིག་ཟེར་ན་ག་ས། ད་ཁྱད་གལ་མི་འདུག་ག་ད་ཟླ་བ་རྡོ་རྗེ་སེམས་བསྐྱེད་ཡ་དེ། ངའི་ཉིན་ལྟར་བསམ་བཏང་གི་ཡོད་རེད་དེ། སྔོན་ལ་སྟོང་ཉིད་ཀྱི་ལྟ་བ། དེ་ནས་ནི་བྱང་ཆུབ་སེམས། བྱང་ཆུབ་སེམས་དེ་ཨེ་ནི་ཟླ་བའི་དཀྱིལ་འཁོར་ཅིག་སྙིང་ག་ལ་འོད་ད་ག་ད་འོད་དཀར་པོ་སྒོར་སྒོར་ཅིག་སྙིང་ག་ལ་བསམ་བློ་བཏང་། དེ་ནས་སྟོང་པ་ཉིད་ཀྱི་བསམ་བློ་བཏང་ནས་དེ་རྡོ་རྗེ་རྩེ་ལྔ་པ་ཅིག་བསམ་བློ་བཏང་གསལ་བཏབ། འོ་ད་འདི་ཟླ་བ་རྡོ་རྗེ་ཟེར་ནས་ཟེར་བསྡད་ཡག་གི། ད་འོ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡག་གཙོ་བོ་རུ་འདི་འདི་རེད་ཤག་བྱས་ཙང་ད་ད་འདི་ཁྱུག་ཙམ་ཁྱེད་རང་ཚང་མ་ལོག་ཨོ། ངས་དེ་གས་མ་དྲན་པ་འདི་རེད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་ནས། འོ་ད་གསུངས་བཞག་སྟེ། གར་ས། རེད་ད་རེད། གར་ས་མགོ་དེ། སྨྲ་བསམ་བརྗོད་མེད་གསུངས་ཡོད་ན། ཨོ། སྨྲ་བསམ་བརྗོད་མེད་ཟེར་ནས་ད། ང་རང་ཚོའི་གཉིས་སྣང་ཅན་གྱི་བློ་རགས་པ་འདི་གཅིག་བུ་གི་གཏིང་ཟབ་པོ་གཅིག་གི་བསམ་ཐུབ་ཡ་མེད་དེ་ངས། ཨོ། རེད་ད་ཨེ་ནི། སྒྲས་བརྗོད་དུ་མེད་དེ་ངས་སྨྲ་བསམ་བརྗོད་མེད། ད་འོ་གང་ལྟར་ཉམས་མྱོང་བསགས་ནས་བྱུང་དུས་ཙང་ནས་ཁོ་སྟོང་པ་ཉིད་ཀྱི་དོན་དག་དེ་དཔེ་གསལ་པོ་ཆགས་བསྡད་པ་ཅིག་གིས། འོ་ད་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། འོ་ད་གཟུགས་སྟོང་པའོ་ཡིན། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་སྟོང་ཉིད་བཞི་སྐོར་འོ་ད་གསུངས་བཞག་ད་དེ་རེད། མ་སྐྱེས་མི་འགག་ནམ་མཁའི་ངོ་། སོ་སོ་རང་རིག་ད་སོ་སོ་རང་གི་ཉམས་མྱོང་ཐོག་ནས་ཤེས་བསྡད་ཡ་ཅིག་དུས་གསུམ་རྒྱལ་བའི་ཡུམ། ད་སོ་སོ་རང་རིག་ཟེར། ད་འདི་ཨེ་ནི་ཕལ་ཆེར་སྔགས་དང་འབྲེལ་ནས་བཤད་ཐུབ་ཡ་ཞིག་འདུག་བྱས་ཙང་ཨེ་ནི་ད་ཟབ་རུ་བཏང་། སྔགས་དང་འབྲེལ་ནས་ཟབ་རུ་བཏང་པ་ཡིན་ན་བློ་ཕྲ་རགས་ཀྱི་དབྱེ་བ་ཕྱེ་ནས། རགས་པ་གློ་བུར་བའི་སེམས་དང་གཉུག་མ་ལྷན་ཅིག་སྐྱེས་པའི་སེམས་ཟེར་ནས་འདུག་ཨེ་ནི་དབྱེ་བ་ཕྱེ་གི་རེད། བྱས་ནས་གང་ལྟར་གློ་བུར་བའི་ཆོས་དེ་ཡི་དེ་སྟེང་ལ་རང་སྟོང་ཟེར་ཡ་དེ་འགྲོ་གི་འདུག་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སེམས་འདི་ཨེ་ནི་དང་འཁོར་ལོ་ཐ་མའི་སྐབས་ནས་གསུངས་བཞག་པའི་ཨེ་ནི་ཡུལ་ཅན་འོད་གསལ་འདི་རགས་པ་གློ་བུར་བས་སྟོང་པའི་ཆ་ནས་གཞན་སྟོང་གི་གོ་བ་ཅིག་དེ་སླེབས་ཡ་ཡོད་བསྡད་པ་ཅིག་གིས་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། བྱས་ཙང་འོ་དེ་འདྲ་ཡིན་དུས་ད་ཨ་མདའ་དེ་ཐམས་ཅད་རྣལ་འབྱོར་གྱི་སེམས་སྐྱེ་ཡ་ཅིག་ཡིན་ད། ད་ངས་ལ་ཁྱེད་རང་ཚང་མ་ལོག་གི་ད་གང་ལྟར་ཨེ་ནི་ད་གིན་ཞུ་ཡ་དེ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་ཕྱག་གཉིས་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཟེར་ནས། དེ་ད་ག་ས་ད། ག་ས་ད་དཔེ་ཆ་གཅིག་བསམ་ནས། ཞི་བ་ལྷ། ཨོ་ཞི་བ་ལྷ་གིས། ཨོ་ད། རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཉམས་ལེན་བྱིན་རླབས་བརྒྱུད་ཟེར་ད་འདིའི་ནང་ལོགས་ལ་ཞི་བ་ལྷས་བདག་གཞན་མཉམ་བརྗེའི་སྟོང་ཉིད་སྒོམ་སྟངས་འདི་དམིགས་བསལ་གྱིས་གསུང་གི་འདུག་བ། འོ་ད་ཨ་ད་ཚིགས་བཅད་འདི་ང་ཉིན་ལྟར་རེ་བཞིན་སྐྱོར་བྱས་བསམ་བློ་གཏོང་གི་ཡོད་རེད། བྱས་ཙང་ག་འོ་འདུག་ཟེར་ནས་སྔོན་ལ། ཨ་ནི། ང་རང་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཁོ་རྒྱུ་མཚན་བཀོད་དགོས་མི་འདུག་བ། ས་ད་འདི་འདྲ་ཡིན་དུས་ད་དངོས་གནས་དྲང་གནས་ཀྱི་སྡུག་བསྔལ་ཡོང་ཡག་གི་རྩ་བ་རུ་དེ་རང་གཅེས་འཛིན་སྒང་ལ་ཐུག་བསྡད་མཁན། རང་གཅེས་འཛིན་ལ་ཨ་ནི་བདེན་འཛིན་གྱི་གྲོགས་བྱས་ནས་ཡོང་བསྡད་ཡག་ཅིག་ས་དེ་འདྲ་ཡིན་དུས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་འཁོར་བ་ན་ཡང་བདེ་བ་མེད་ཟེར་ནས་གསུང་ཡག་ད་དེ་རེད་ཤག་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། འོ་ད་གསུང་ཡག་དེ་རེད་ས། དེ་འདྲ་ཡིན་དུས་སྔོན་ལ། སེམས་ཅན་ཐམས་ཅད་ཀྱི་ད་རེས་ང་ཚོ་མི་ལུས་ཐོབ། འོ་སངས་རྒྱས་ཀྱི་བསྟན་པ་དང་མཇལ། འོ་དེའི་ནང་ནས་དཔལ་ནཱ་ལེནྡྲ་ནས་མར་བརྒྱུད་པའི་ད་སངས་རྒྱས་ཀྱི་བསྟན་པ། ཐབས་ཤེས་ཟུང་འབྲེལ། ཟབ་པ་དང་རྒྱ་ཆེ་བའི་ཉམས་ལེན་གྱི་གནད་ཆ་ཚང་ཡོད་དེ་ངས་ད་དེ་འདྲ་ཅིག་ང་ཚོ་མཇལ་ནས་ཡོད་པའི་སྐབས་འདི་ཨེ་ནི། ཅིག་མཇལ་དགོས་ཆོད་པ་ཅིག་གི་ས་དེ་འདྲ་ཡིན་དུས་སྔོན་ལ་ང་རང་ཚང་མ་ལོག་གི་ཨེ་ནི། ད་ད་རེས་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། རེད་དེ། ཡིན་ནའི། རང་གཅེས་འཛིན་གྱི་གཞན་དབང་དུ་བཏང་ཡོང་དུས་ཨེ་ནི། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ནས་གསུངས་བཞག་དེ་རེད་ཤག་ཇི་ཙམ་གྱིས་གཞན་གཅེས་འཛིན་གྱི་བློ་ཡོད་པ་ཡིན་ན་གཞན་ལ་གནོད་པ་བྱེད་ཡག་གི་བསམ་བློ་དེ་རང་ཤུགས་ཀྱིས་ལྡོག་འགྲོ་ཡག་ཅིག་ངས་ནམ་རྒྱུན་འོ་ད་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེ་ཡིན་དེ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ང་རང་ཚོ་གཅིག་པ་རེད་ད། མི་གཅིག་པ་རེད། ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད་ཟེར་ནས་ནམ་རྒྱུན་རྟག་པར་ངས་དེ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་ད་དེ་བྱས་ནས་ང་རང་ཚོ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད་བསམ་པ་ཅིག་གིས། ད་སེམས་ཅན་ཐམས་ཅད་ཨེ་ནི་བདེ་བའི་རྒྱུ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་ཡོང་བར་ཤོག་བསམ་པ་ཅིག་གིས་བསམ་བློ་ཡག་པོ་ཞིག་བཏང་། ཏོག་ཙམ་སྒོམ་ཤོག་ཨ། ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད་དེ། ཁོ་ཕ་གི་ཐུག་ས་རུ་དེ་རང་གཅེས་འཛིན་གྱི་ཐོག་ནས་ཁོ་ཨེ་ནི་བདེ་བ་སྒྲུབ་མི་ཤེས། སྡུག་བསྔལ་སྤོང་མི་ཐུབ་པ། ད་གང་ལྟར་རང་གཅེས་འཛིན་གྱི་ཐོག་ནས་ཡོང་བསྡད་ཀྱི་འདུག་བ། ས་ད་རང་གཅེས་འཛིན་འདི་ཕྱོགས་གཅིག་ནས་གཞན་གཅེས་འཛིན་བསམ་བློ་བཏང་། ཕྱོགས་གཉིས་ནས་ཨེ་ནི་ང་ང་ཟེར་ནས་ཞེ་པོ་ཅིག་རྩ་ཆེན་པོ་བརྩི་ཡག་ཅིག་ང་རང་ཚོ་བློ་ལ་ཡ་ནམ་རྒྱུན་ནས་ང་ཡི་ལུས། ང་ཡི་ངག་ང་ཡི་སེམས་ཟེར་ནས་རྩ་ཆེན་པོ་བརྩི་ཡག་ཅིག་ཨེ་ནི། རྩ་ཆེན་པོ་བརྩི་མཁན་དེ་ང་ཟེར་ཡག་དེ་གི་བསམ་བློ་གཏང་དགོས་རེད་པ། བྱས་ཙང་ཀ་ང་ཡི་ལུས། ང་ཡི་ངག་ང་ཡི་སེམས་ཟེར་ནས་བཤད་ཀྱི་ཡོད་རེད། རེད་དེ་ཡིན་ནའི་ང་དེ་ག་པར་འདུག་བསམ་བློ་བཏང་ན། ད་དབུ་མ་འཇུག་པའི་ནང་ལ་གསུངས་པ་ནང་བཞིན་རེད། གང་ཚེ་རང་དབང་གཅིག་ཏུ་མཐུན་གནས་པ། ཕར་འདུག་དཔྱད་པ་བྱས་པ་ཡིན་ན་ང་ཟེར་དེ་ཁྱོན་ནས་རྙེད་ཡ་མི་འདུག་ག་ཨ་ནི་གཞུག་གུ་དེ་ད་ཕར་སྡོམ་བརྒྱབ་ཡོང་དུས་མེད་པ་ནི་མ་རེད། ཡོད་རེད། ད་ཡོད་པ་དེ་ག་འདྲ་རེད་ཟེར་ལབ་ན། ད་ལུས་སེམས་ཚོགས་པའི་སྟེང་ནས་ང་ཟེར་ཡ་ཅིག་བཏགས་ཙམ་ཅིག་ཡོད་དེ་ངེས་ཅིག་གི། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་གིས་མིན། ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཤིང་ཡང་དག་ཉིད་དུ་མིན། ཟེར་ནས། འོ་ད་གསུངས་བཞག་དེ་རེད། དོན་དམ་བདེན་པའི་དབང་དུ་བྱས་ནས་ཡོང་དུས་ཕར་བཏགས་དོན་བཙལ་ན་གཏན་ནས་རྙེད་ཡ་མེད་དེ་ངེས་ཅིག་གི། ཨ་ནི་ལྷག་པར་དུ་ཡང་ང་ཟེར་མཁན་དེ་རྙེད་ཡ་མེད་བསྡད་པ་ཅིག་གི་ད་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ང་ཡི་ལུས། ང་ཡི་སེམས། ང་ཡི་ངག་ཟེར་ནས་ཟིག་ངའི་གྲོགས་པོ། ངའི་དགྲ་བོ་ཟེར་ནས་བཤད་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་གི་ང་དེ་ག་པར་འདུག་ག་ཀླད་པ་དེ་ནི་ང་མ་རེད། ཨེ་རེད། སྙིང་འདི་ང་རེད་ཟེར་ལབ་ཐུབ་ཀྱི་མ་རེད། བྱས་ཙང་ཀ་ད་ང་ཟེར་ཡ་དེ་ག་པར་འདུག་ག་བསམ་བཏང་ན་མི་འདུག་ག་ཁྱོན་ནས་མཛུབ་བཙུགས་ཡ་མི་འདུག་ག་བྱས་ཙང་ཀ་འོ་ད་དེ་འདྲས་ཀྱི་ང་ཟེར་ཡ་དེ་ཨེ་ནི་གཏན་ནས་བཏགས་ཙམ་ཅིག་མ་གཏོགས་མེད་བསྡད་པ་ཅིག་གི། འོ་ད་ཇི་ལྟར་བློ་ལ་སྣང་དུས་ཙང་ནས་ཀོན་ཊམ་ཕི་སིག་སི་ནས་བཤད་ཀྱི་ཡོད་རེད། དོན་གྱི་ངོས་ནས་ཡོད་པ་ཅིག་ང་རང་ཚོར་སྣང་ཡོང་གི་ཡོད་རེད། ད་དེ་བློས་ཕར་དཔྱད་ཡོང་དུས་དོན་གྱི་ངོས་ནས་ཡོད་པ་གཏན་ནས་མེད་བསྡད་པ། ཐམས་ཅད་ལོ་མིང་བརྡས་བཞག་ཙམ་ཅིག་ཡོད་ནི་ཡོད་རེད། ཕན་ནུས་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་བཏགས་དོན་བཙལ་ནས་དོན་གྱི་ངོས་ནས་མེད་པ་ཅིག་ཐག་ཆོད་དུས་ད་མིང་བརྡས་བཞག་ཙམ་ཅིག་མ་གཏོགས་འགྲོ་ས་མི་འདུག་ག་ས་དེ་འདྲ་ཡིན་དུས། ད་དེ་ཆོས་གྲོགས་ཚོས་ཨེ་ནི་ཆོས་ཐམས་ཅད་བཏགས་དོན་བཙལ་ན་རྙེད་ཡ་མེད་དེ་ངས་ཨེ་ནི་ཕན་ནུས་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་ད་མིང་བརྡས་བཞག་ཙམ་ཞིག་མ་གཏོགས་མེད་པ་རེད། དེ་ལྟ་ན་ཡང་ང་རང་ཚོ་བློ་ལ་ཡ་དོན་གྱི་ངོས་ནས་ཡོད་པ་ཞིག་ང་ཚོ་ལ་ཡ་ད་སྣང་ཡོང་གི་ཡོད་རེད། ཁོ་བདེན་སྣང་ག་དུས་ནས་ཡོད་དེ་ཡོད་རེད། བདེན་སྣང་དང་འབྲེལ་བའི་ཐོག་ནས་ཨེ་ནི་བདེན་པར་འཛིན་པའི་ཨ་འཐས་ཀྱི་འཛིན་པ་ཁོ་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་བསམ་པ་ཅིག་གིས་ཨེ་ནི་ཏོག་ཙམ་བསམ་བློ་ཞིག་གཏོང་ཨ། ཁྱེད་རང་ཚོ་དེ་ང་དེ་ཏཱ་ལའི་བླ་མ་ཟེར་ནས་མཛུབ་འཛུགས་ས། ངག་ཉན་ས། མིག་གིས་མཐོང་ཡ་ཅིག་ཡོད་རེད། ད་དེ་ང་དེ་ཏཱ་ལའི་བླ་མའི་ང་དེ་ག་པར་འདུག་ག་བསམ་བློ་བཏང་ན་རྙེད་ཡ་ཁྱོན་ནས་མི་འདུག་ག་ཁྱེད་རང་ཚོ་ཡང་དེ་དེ་བཞིན་འདུག་བཏགས་དོན་བཙལ་ན་ཨེ་ནི་ང་ཟེར་མཁན་དེ་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་གི་ཆགས་འདུག་ག་འོ་དེ་འདྲ་ཡིན་དུས་ང་ཟེར་ཡ་དེ་རྟོག་པས་བཏགས་ཙམ་ཞིག་མ་གཏོགས་ཨེ་ནི་དོན་གྱི་ངོས་ནས་ཇི་ལྟར་བློ་ལ་སྣང་བ་ནང་བཞིན་ཡོད་པ་ཅིག་ད་མེད་ཐག་ཆོད་རེད་བསམ་པ་ཅིག་གིས་ཨེ་ནི་དེ་ཅིག་བསམ་བློ་གཏོང་ཨ། འོ་ད་དེ་སྔོན་ལ་སྟོང་པ་ཉིད་ཀྱི་ད་དོན་དག་ལ་དུ་ ཅུང་ཟད་མཉམ་པར་བཞག་འོ་ཡ། ད་དེ་འདྲའི་གི་སྟོང་ཉིད་ཀྱི་བསམ་བློ་བཏང་བཞག་པ་དེ་ད་གིན་ཡི་གེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟླ་བའི་དཀྱིལ་འཁོར་ལྟ་བུ་འོད་དཀར་པོ་སྒོར་སྒོར་ཅིག་སྙིང་ག་ལ་ཐུག་སྒོམ་བཞག་པ་དེའི་སྒང་ལ་སྟོང་པ་ཉིད་ཀྱི་ལྟ་བའི་རྡོ་རྗེ་རྩེ་ལྔ་པའི་རྣམ་པ་ཅན་ཞིག་ལ་ཡང་གསལ་བཏབ་ནས། ཨ་ནི། ཟླ་བ་རྡོ་རྗེ་སེམས་ཟེར་ས་དེ་ཡིན་ད། ཟླ་བའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་ཟླ་བའི་དཀྱིལ་འཁོར། དོན་དམ་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་ཨ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ། འོ་ད་དེ་ང་རང་ཚོས་ཉིན་རེ་བཞིན་དུ་དཔེ་ང་ཆ་བཞག་ན་ཉིན་ལྟར་རེ་བསམ་བློ་བཏང་གི་ཡོད་རེད། སེམས་ལ་ཕན་ཞེ་པོ་ཅིག་ཕན་གྱི་འདུག་བྱས་ཙང་ཀ་ངའི་ཆོས་གྲོགས་ཚོས་ཉིན་རེ་བཞིན་དུ་ཨ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་དེ་འདུག་བསམ་བློ་བཏང་གི་ཡིན་ན། ཕན་ཐོགས་ཏན་ཏན་ཡོད་རེད། ཨ་ནི་ལྷག་པར་ད་སོག་པོ་ཆོས་གྲོགས་ཚོ་ད་དེ་སྔོན་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་གསལ་བཏབ་ནས་ཡོད་ཡ་ལ་ཡ་སྤྱོད་འཇུག་ཡག་པོ་ལྟ་དགོས་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེ་དྲག་གལ་ཆེན་པོ་རེད། ད་དེ་ནས་སྟོང་ཉིད་ཀྱི་ལྟ་བ་ཡག་པོ་ཅིག་བསམ་བློ་འཁོར་ཡ་ལ་ཡ་དབུ་མ་འཇུག་པ་འཇུག་པ་རང་འགྲེལ་ལྟ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཅེས་སོག་པོ་ཆོས་གྲོགས་ཚོས་འོ་ད་འདི་གྱིས་དེ་སེམས་ལ་བཞག་ནས། ཁྱེད་རང་ཚོ་ཚོགས་ཚོགས་ཡག་རུ་གཅིག་དང་གཅིག་གིས་ཨེ་ནི་འདོན་པ་འདོན་བསྡད་ཡག་རུ་གཅིག་པོ་མ་ཡིན་པ་སློབ་གཉེར་རྒྱག་ཡག་འདི་གལ་ཆེན་པོ་གཅིག་ལ་བརྩིས་བྱས་དགོངས་པ་བཞེས་ཤོག་ཨ། འོ་ད་འདིའི་ཐོག་ནས་ཨེ་ནི་ད་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡག་འོ་དེ་འདྲ་ཅིག་རེད། ད་ཐིམ་རིམ་གྱི་དམིགས་པ་འདི་སྔགས་དང་འབྲེལ་རེད། ཡིན་གཅིག་མིན་གཅིག་ཡང་དགོས་ཡག་གང་ཡང་ཡོད་མ་རེད། སྔགས་དང་འབྲེལ་ཡིན་དུས་ཙང་ནས། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། ཞེས་ནས་གསུངས་དུས་ཙང་ནས་ཕལ་ཆེར་ཨེ་ནི། ཤེས་པ་ཕྲ་རགས་སྒང་ལ་འདུག་འཁོར་ལོ་བར་པའི་སྐབས་ལ་ཡ་ཨེ་ནི་ཡུལ་གྱི་འོད་གསལ་གཏན་ལ་ཕབ། འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཡུལ་ཅན་གྱི་འོད་གསལ་དེ་གཞི་ནས་ཅིག་གི་དབུ་ཚུགས་ཡ་ཅིག་ད། བྱས་ཙང་ཀ་ད་དེ་ཧོབ་ཁ་ལ་གོ་བ་རུ་ཕལ་པར་ཞིག་ལབ་པ་ཡིན་ན། ཨ་ནི་འཁོར་ལོ་བར་པའི་སྟོང་ཉིད་སྐོར་གསུངས་ཡོང་དུས་རང་སྟོང་། འཁོར་ལོ་ཐ་མའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སེམས། ཨ་ནི་དེ་གློ་བུར་བའི་དྲི་མ། ཨ་ནི་སྣང་མཆེད་ཐོབ་གསུམ་ཚུན་ཆད་ཀྱི་རགས་པ་གློ་བུར་བའི་སེམས་ཀྱིས་སྟོང་པ་ཅིག་བསམ་བློ་བཏང་ཡོང་དུས་གཞན་སྟོང་གི་གོ་བ་ཅིག་སླེབས་ཡོང་གི་ཡོད་རེད། འོ་འདུག་སེ་བྱས་ནས། འོ་ད། ད་ཉིན་རེ་བཞིན་དུ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་དེ། ད་རིང་ང་རང་ཚོ་དེ་ཁྱུག་ཙམ་བསམ་བློ་བཏང་པ་རེད་ལ། ཨེ་ནི་ངའི་ཆོས་གྲོགས་ཚོས་ཉིན་རེ་བཞིན་དུ་ཨེ་ནི་དགོངས་པ་བཞེས་ཤོག་ཨ། བྱས་ན་ཐུགས་རྗེ་ཆེ། ད་དྲི་བ་གསུམ་པ་ག་ད་འདི་ནས་དྲི་བ་ག་འདུག་ག Your Holiness, the next question is by Yulia Boltenkova, administrator of Tergar Buddhist Center, Moscow. Ваше Святейшество, в момент смерти наш концептуальный ум растворяется, и природа ума предстаёт перед нами. Считается, что в этот момент состояние ума всегда нейтральное. Почему же тогда любовь и сострадание — часть нашей благой природы? རེད། ད་ང་ཚོ་ནམ་རྒྱུན་ད་ཅིག་བྱམས་པ་དང་སྙིང་རྗེ་ཟེར་ཡ་རོ། དེ་ཚོའི་གྲས་དེ་བློ་རགས་པའི་གྲས་ཆགས་བསྡད་ཡོད་རེད་པ། ད་རང་བཞིན་80་ཀུན་རྟོག་བར་དུ་འགགས་ནས། ད་དེ་དགོས་པ་དེ་ད་སྔོན་ལ་བློ་རགས་པའི་ཐོག་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་སྒོམ་ཡག་དེ་ཡི་དེ་ཉམས་མྱོང་ཡག་པོ་ཞིག་ཡོད་པ་བྱས། དེ་ནས་ཨེ་ནི་གཞན་སྟོང་ཟེར་གི་ངས་ད་གིན་ཟེར་ཡག་དེ་ད་དེ་ཨེ་ནི་སེམས་རྣམ་རྟོག་གིས་གང་ཡང་མ་བཅོས་པ། ཨེ་ནི། སྣང་བའི་རང་བཞིན་གྱི་རྟོག་པ་སོ་གསུམ་ མཆེད་པའི་རང་བཞིན་གྱི་རྟོག་པ་80། 40། ག་ཚོད་རྟོག་པ་40། ཨོ། ཉེར་ཐོབ་ཀྱི་རང་བཞིན་གྱི་རྟོག་པ། བདུན། རྟོག་པ་བདུན། ག་རྟོག་པ་བདུན། ཨོ། རྟོག་པ་བདུན། བྱས་ཙང་ཀ་ཨོ། དེའི་དེ་གི་རང་བཞིན་80་རྟོག་པ་འདུག་རིམ་པས་རིམ་པས་འགག་ཡོང་དུས་ཙང་ནས་ཨ་ནི། ཕྲ་བ་གཉུག་མའི་བློ་དེ་ཨ་ནི། སླེབས་བསྡད་མཁན་ཅིག་དང་རིམ་པས་རིམ་པས་གོམས་ཡོང་ན། ཨ་ནི། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སེམས་ནམ་རྒྱུན་ལུང་མ་བསྟན་ལ་བསྡད་ཀྱི་ཡོད་རེད། ཨ་ནི་ཁོ་ག་ལེ་ལ་གོམས་ཡོང་ན། ཨ་ནི་གོམས་པའི་ཤུགས་ཀྱིས་ཨ་ནི། སྣང་མཆེད་ཐོབ་གསུམ། བློ་རགས་པ་དེ་ཡི་དེ། སྣང་མཆེད་ཐོབ་གསུམ་ཕར་འགག་ཚར་བའི་རྗེས་ནས་བློ་དེ་ཨ་ནི། དགེ་བའི་བློ་ལ་འགྲོ་ཐུབ་ཡག་ཅིག་གི། བྱས་ཙང་ཀ་དེ་བྱས་ནས་ཨ་ནི། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ་ཟེར་དེ་ཡི་དེ་བྱས་ནས་རིམ་པས་ཀྱིས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྒང་ལ་ཡ་བློ་འདུག་བཟུང་ཡག་ཅིག་གི། ད་དེ་འཁོར་ལོ་བར་པའི། འཁོར་ལོ་དང་པོའི་སྐབས་ནས་གསུངས་བཞག་པའི། མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་དེ་དེ་དཔེ་གཞི་མ་ལ་བྱས། དེ་ནས་འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་ཡུལ་གྱི་འོད་གསལ་སྟོང་པ་ཉིད་སྐོར་དེ་བྱས། དེ་ནས་འཁོར་ལོ་གསུམ་པའི་སྐབས་ནས་གསུངས་བཞག་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སེམས། འོ་ད་དེའི་འདུག་བསམ་བློ་བཏང་ནས། གང་ལྟར་འཁོར་ལོ་བར་ཐ་གཉིས་པོ་དེ་འདུག་སྦྲེལ་ནས་བསམ་བློ་བཏང་ཡག་ཅིག་གི། འོ་ད། ལས་སླ་པོ་དེ་ཡོད་མ་རེད། ཡིན་ནའི། གོམས་པའི་དབང་གིས་དེ་ཁོ་ཡོང་ཐུབ་ཡག་རེད་ཤག་མཐར་ཡིན་ནའི་ང་རང་ཚོ་ཚང་མ་ལོ། སྟོང་པ་གསུམ་རིམ་གྱིས་མངོན་དུ་བྱས་ནས་ཐམས་ཅད་སྟོང་པ་འོད་གསལ་མངོན་དུ་བྱེད་ཡ་ཆོས་ཉིད་རེད། འོ་ད་དེའི་སྐབས་དུ་ཡང་སྟོང་ཉིད་དྲན་པ་བྱས་ནས་ཨ་ནི་སྟོང་པ་ཉིད་ལ་བསམ་བློ་བཏང་ཡ། ཡུལ་ཅན་གྱི་འོད་གསལ་ཡག་ཏུ་ཤར་ནས་ཡོང་དུས་ཨ་ནི་ཡུལ་གྱི་འོད་གསལ་དེ་ག་ཚོད་ཐུབ་ཐུབ་ཀྱི་ཡ་ཕ་ག་སུ་རེད་དྲན་པས་ཟིན་པ་བྱས་ནས་ད་སྒོམ་ཡག་ཅིག་དེ་འདྲ་རེད་ཤག་འོ་ཡ། ད་བྱོན་ད་ག་རེད། ད་དེ་ནས་དྲི་བ་ག་འདུག་ག Your Holiness, we have two more questions. The next question will be asked by Venerable Lobsang Tenpa, the coordinator of the Foundation for Contemplative Studies, Moscow. Ваше Святейшество, последователи палийской традиции уделяют много внимания медитации на четырех применениях памятования: памятовании о теле, чувствах, уме и явлениях. Вы много говорите об этих практиках в своих книгах из серии «Библиотека мудрости и сострадания». Как же созерцать тело, чувства, ум и явления в контексте учений Мадхьямаки? རེད། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དད་སོགས་དབང་པོ་ལྔ་སྟོབས་ལྔ། བྱས་ནས་ཨ་འདྲ་འདུག་གསུང་གི་འདུག་ག་བྱང་ཕྱོགས་སོ་བདུན། ལགས་རེད། འོ་འདུག་ད་དེ་ང་རང་ཚང་མ་ལ་ཐེག་པ་ཐུན་མོང་བ་ཆགས་བསྡད་ཀྱི་ཡོད་རེད། བྱས་ནས་ད། སྔོན་ལ་ལུས་དྲན་པ་ཉེར་བཞག་ད་ལུས་སྡུག་བསྔལ་བ་ཡིན་པ་དང་གཅིག་ཨ་ནི་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་བ་ཡིན་པ་དང་། གང་ལྟར་ལུས་འདི་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་པ་ཡིན་དུས་ཙང་ནས་ལས་ཉོན་གྱི་དབང་གིས་གྲུབ་པ་དེའི་བསམ་བློ་བཏང་དུས་ཨ་ནི། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཟེར་དེ་སླེབས་ཡོང་གི་འདུག་བ། བྱས་ཙང་ཀ་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཨ་ནི། ག་རེ་ཟེར་གཅིག་དེ། སེམས་དྲན་པ་ཉེར་བཞག་ག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་འདུག་ཟེར་ནས་ཨ་ནི་བསམ་བློ་ཏོག་ཙམ་ཕར། ང་རང་ཚོ་ནམ་རྒྱུན་ལུས་དེ་ཕར་རྟག་པར་རེ་ཞིག་ད་སྒོ་ལྔའི་ཤེས་པ་དེ་བེད་སྤྱོད་བྱེད་དེ། ཨ་ནི་ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པ་དེ་ཚོའི་གྲས་ལ་གཙོ་བོ་ད་བསམ་བསྡད་ཡ་ཞིག་དེའི་ཕར་བསྡུས་ནས་ཨ་ནི་སེམས་རང་སྒང་ལ་བསམ་བློ་བཏང་། དེ་ནས་སེམས་ཀྱི་བདེ་སྡུག་གི་ཚོར་བ་དེའི་སྒང་ལ་ཨ་ནི་ཚོར་བ་དྲན་པ་ཉེར་བཞག་ཟེར་དེའི་སྒང་ལ་བསམ་བློ་བཏང་། ད་དེའི་ཕར་བསམ་བློ་བཏང་ཡོང་དུས་ཨ་ནི་དམིགས་གཏད་བྱེད་ས་མེད་དེ་ངས་ཆགས་ཡོང་དུས་ཙང་ནས་ཨ་ནི་ཆོས་དྲན་པ་ཉེར་བཞག་དེའི་སྒང་ལ་ཕལ་ཆེར་སླེབས་ཡོང་གི། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ ཨ་ག་རེ། སེམས་དྲན་པ་ཉེར་བཞག་ཨོ་སེམས་དྲན་པ་ཉེར་བཞག་ཨོ་ཤ་དེ་ཡི་དེ་གི་དྲན་པ་ཉེར་བཞག་བཞི། ཨ་ནི་ཁོ་དེ་དང་འབྲེལ་ནས་ཡང་དག་སྤོང་བ་བཞི། ཨ་ནི་དེ་ནས་རིམ་པས་རིམ་པས་ཀྱི་རྫུ་འཕྲུལ་གྱི་རྐང་པ་དེ་ཚོ་དེ་སླེབས་ཡོང་ཡ་ཅིག་རེད། ད་ཨ་ནི་སྔོན་ལ་ང་རང་ཚོ་ལུས་དྲན་པ་ཉེར་བཞག་ཉིན་རེ་བཞིན་དུ་མི་རྟག་པ་བསམ་བློ་བཏང་པའི་ཁ་ཐུག་ལ་ལུས་དྲན་པ་ཉེར་བཞག་སླེབས་ཀྱི་འདུག་ག་ཨ་ནི་སེམས་དྲན་པ་ཉེར་བཞག་དེ་སླེབས་ཀྱི་འདུག་ག་ཨ་ནི་ཆོས་དྲན་པ་ཉེར་བཞག་དེ། སེམས་དྲན་པ་ཉེར་བཞག་དང་ཨ་ནི་ཆོས་དྲན་པ་ཉེར་བཞག་དེ་ཡི་དེ་འདུག་ཉིན་རེ་བཞིན་དུ་ཁ་ཕྱིར་བལྟས་ཅིག་ཉམས་ལེན་མ་ཡིན་པ་ནང་བསམ་བློ་བཏང་ཡག་འདུག་བྱས་པ་ཡིན་ན་དྲན་པ་ཉེར་བཞག་ཞིག་རང་ཤུགས་ཡོང་བསྡད་ཡག་རེད། ཨོ་ཡ། དྲན་པ་ཉེར་བཞག་ཞིག་ཟེར་ཚུལ་དེ། པཱ་ལི་གི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ལ་མི་འདྲ་བ་གང་ཡང་མི་འདུག་ག་གཅིག་པ་རེད། ཨོ་ཡ། ད་དེ་ནས་ག་འདུག་ག Next. Your Holiness, this question is from the Association of Buddhist Communities, Arya Sangha. It will be asked by its president, Alexander Bugaev. བཀྲ་ཤིས་བདེ་ལེགས, Ваше Святейшество. Пожалуйста, объясните, почему в буддизме такое большое внимание уделяется молитвам, устремлениям и как двигаться от бодхичитты устремления к бодхичитте действия для благих изменений в нашем мире. Спасибо. བྱས་ཙང་ད་ང་རང་ཚོས་ཅིག་གི་སྨོན་ལམ་འདོན་བསྡད་དེ་ཚོ་གྲས་དེ་གང་ལྟར་དོན་བཟང་པོ་ཅིག་ད་ཚིག་དེ་ཡི་དེ་གི་བཤད་ཡོང་གི་ཡོད་རེད་པ། བྱས་ཙང་ཀ་སྨོན་ལམ་ཟེར་དེ་གི་ཚིག་དེ་གི་དོན་དག་ཡར་དྲན་པ་གསོ་ཡག་ཅིག་རེད་ཤག་རེད་དང་། བྱས་ཙང་ཀ་སྔོན་ལ་སྨོན་ལམ་འདོན་པའི་འདོན་ཡག་ལ་ཡ། དེའི་དོན་དག་དེ་ཡི་དེ་ཡག་པོ་ཅིག་བསམ་བློ་བཏང་ནས་ཅིག་གི་སེམས་ལ་ཡ་ཚོར་བ་ཡོད་བསྡད་པ་ཅིག་གི་ཐོག་ནས་ཨ་ནི་སྨོན་ལམ་ད་དེ་དྲན་གསོ་གཏོང་ཡག་བཟོ་འདྲ་ཅིག་རེད། ཨ་ནི་སྨོན་ལམ་འདོན་བསྡད་ཡག་དེ་དེ་རེད། གཞན་དོན་དག་བསམ་བློ་གཏོང་ཡག་མེད་པ་བྱས་ཨ་ནི་འདོན་པ་འདོན་ཡག་གཅིག་པོ་བྱས་ན་ཨ་ནི་ཨའུ་ནེ་ཙོས་མ་ཎི་བགྲངས་པའི་བཟོ་ཅིག་རེད། ང་ལྷ་ས་ཆུང་ཆུང་སྒང་ལ་ཨ་ནི་རླུང་འཛིན་ནང་ལ་ཨའུ་ནེ་ཙོ་བརྗོད། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་མ་ཎི་ཞེ་དྲག་བགྲང་གི་རེད། ས་ད་དེ་དོན་དག་བསམ་བློ་བཏང་ག་གེ་ཡོད་མ་རེད་པ། ད་ས་སྒྲ་ཙམ་ཞིག་རེད་པ། ས་ང་རང་ཚོས་ཨའུ་ནེ་ཙོས་མ་ཎི་བགྲངས་པའི་བཟོ་འདྲ་མིན་པ་བྱས་དོན་དག་ཡག་པོ་ཅིག་བསམ་བློ་བཏང་། དོན་དག་དེ་ཡི་དེ་ཨ་ནི་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་ཉམས་མྱོང་ག་ལ་གང་འཚམ་ཅིག་ཡོད་པའི་ཁ་ཐུག་ལ་འདི་དྲན་གསོ་གཏོང་ཡག་རེད་ཡ། ཨ་ནི་སྨོན་ལམ་འདི་ཡི་འདི་གི་དྲན་གསོ་གཏོང་ཡག་དེ་རེད། བྱས་ཙང་ཀ་དོན་དག་དེ་བསམ་བློ་བཏང་ཡོད་པ་བྱས། ཨ་ནི་དེའི་ཐོག་ནས་སྨོན་ལམ་འདོན་ན་ཨ་ནི་རྒྱུ་མཚན་འདུག་ག་ཞེས་དོན་དག་ག་གེ་བསམ་བློ་བཏང་མེད་པ་བྱས། ཨ་ནི་ཚིག་གི་སྨོན་ལམ་བཏོན་པ་ཙམ་ལ་ད་མི་ཚིག་བཟང་པོ་བཏོན་པའི་ཕན་ཡོན་འདྲ་ནི་ཡོད་ཤས་ཤིག་མ་གཏོགས། ས་ད་དེ་ང་ཆུང་ཆུང་སྒང་ལ་ད་ལྟ་མཁན་པོ་དམ་པས་ད་ལྟ་དེ་ཨའུ་ནེ་ཙོ་ལ་ཡ་འདུག་ཨ་ནི་རྟ་ཁ་སྤྲད། ཨ་ནི་ཨའུ་ནེ་ཙོས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་མ་ཎི་བགྲང་གི་རེད། ས་ད་དེ་ཨའུ་ནེ་ཙོའི་རྒྱུད་ལ་ཡ་མ་ཎི་བགྲངས་པའི་ཅིག་དགེ་བ་ཅིག་ཕྲན་བུ་ཡོད་ཤས་ཆེ། དེའི་དཔྱད་པ་གས་བྱས་ཡོད་མ་རེད། བྱས་གང་ལྟར་ད་སྨོན་ལམ་འདོན་ཡག་དེ་དོན་དག་དེ་དྲན་གསོ་གཏོང་ཡག་རེད། བྱས་ཙང་དོན་དག་དེ་ཤེས་པ་བྱས་ནས་ཨ་ནི་སྨོན་ལམ་ཚིག་བཟང་པོ་འདུག་བསམ་བློ་བཏང་པ་ཡིན་ན་ཁོས་ཡང་དྲན་གསོ་གཏོང་ཡག་རང་རེད། འོ་དེ་འདྲ་ཅིག་རེད་ཤག་དོན་དག་ག་གེ་བསམ་བློ་བཏང་མེད་པ་བྱས། ཨ་ནི་ཁ་ནས་སྨོན་ལམ་འདོན། སེམས་ནས་དེ་རིང་དངུལ་ག་ཚོད་བྱུང་འདུག་ག་ད་ཡང་མི་ལ་མགོ་སྐོར་ག་འདྲ་བཏང་དགོས་ཀྱི་འདུག་ག་དེ་འདྲ་ཕྱིན་པ་ཡིན་ན་སྨོན་ལམ་འདོན་ནས་དགོས་པ་ག་གེ་ཡོད་མ་རེད་པ། Oh yeah. Thank you. The next. Your Holiness, This was our last question for today. And we are all looking forward to the second day of your teachings tomorrow. Thank you very much. Thank you. ཐུགས་རྗེ་ཆེ། ད་སོག་པོའི་ཆོས་གྲོགས་ཚོ་ཨ་ནི་གཙོ་བོར་གྱུར་པའི་ད་ཆོས་གྲོགས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཡང་ཨ་ནི་ད་རིང་སྐད་ཆ་བྱུང་བ་དེ་ཡིན་དེ་ཁྱེད་རང་ཚོ་བསམ་བློ་བཞག་ནས། ཅིག་ཉིན་ཞག་ཕྲུགས་ཤིག་དེ་ནང་ལོགས་ལ་ག་ཚོད་ཐུབ་ཐུབ་ཀྱིས་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དེས་མཚོན་པའི་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཁྱེད་རང་ཚོ་བསམ་བློ་ཞིག་བཏང་། ཡང་སང་ཉིན་ཡང་ང་ཚོ་ཐུག་ཆོག་གི་རེད། འདུག་སེ་ཡིན་ད། བྱས་ན་ཐུགས་རྗེ་ཆེ། འོ་ཡ།